ཚོགས་དུས་གསུམ་པ་ལ་སླར་ཡང་ཕེབས་པ་ལ་དགའ་བསུ་དང་འཚམས་འདྲི་ཞུ་བ་དང་ཆབས་ཅིག་ང་ཚོའི་གི་ཚོགས་དུས་གསུམ་པ་དེའི་ནང་ལ་ཨ་ནི་གསུང་བཤད་གནང་མཁན་རྣམ་པ་གཉིས་ཡོད། ཨ་ནི་དང་པོ་དེ་ལ་བོད་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་འཕྲིན་ལས་དབང་འདུས་ལགས་དང་། ཨ་ནི་ཉམས་ཞིབ་པ་ཤར་རྫོང་བདེ་ལྡན་ལགས་རྣམ་པ་གཉིས་ཡིན། ཨ་ནི་ཁོང་གཉིས་ཀྱིས་གསུང་བཤད་དབུ་འཛུགས་མ་གནང་གོང་ལ་རྣམ་པ་གཉིས་ཀྱི་ངོ་སྤྲོད་མདོར་བསྡུས་ཙམ་ཞིག་ཞུ་ཆོག་པ་ཅིག་ཉམས་ཞིབ་པ་འཕྲིན་ལས་དབང་འདུས་ལགས་ཁོ་རང་ཨ་ནི་བོད་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་གི་ཕྱག་ལས་གནང་ནས་ཨ་ནི་ལོ་གཅིག་དང་ཕྱེད་ཀ་ཙམ་ཅིག་འགྲོ་གི་ཡོད་རེད། ཨ་ནི་ཁོ་རང་གི་ཆུང་དུས་སློབ་གྲྭ་ཚང་མ་བོད་ཁྱིམ་སློབ་གྲྭ་བྱས། ཨ་ནི་མཐོ་སློབ་དང་ཨ་ནི་དེ་ནང་བཞིན་གྱི་ཉེ་བའི་འབུམ་རམས་པ་ཨ་ནི་མར་ཅེ་ནའི་ནས་2011་ལོ་ལ་དེ་འདྲ་ཐོན་གནང་བ་རེད་ཤག་ཨ་ནི་ད་ད་ལྟ་བར་དུ་ཁོ་རང་གི་སྲིད་བྱུས་ཉམས་ཞིབ་ཁང་ནང་ལོགས་ལ་བོད་ནང་ལོགས་ཀྱི་བོད་ཀྱི་འབྲོག་པའི་གནས་སྟངས་ཐོག་ལ་ཉམས་ཞིབ་གནང་གི་ཡོད་རེད། ཨ་ནི་ད་ད་རིང་གི་གསུང་བཤད་ཀྱི་བརྗོད་གཞི་དེ་ཨ་ནི་བོད་ནང་ལོགས་ལ་འབྲོག་པ་གནས་སྤོས་ཞེས་པའི་གི་བརྗོད་གཞི་ཐོག་ལ་གསུང་བཤད་གནང་གི་རེད། ཨ་ནི་ངའི་གཡས་ཕྱོགས་ལ་ཡོད་པའི་ཉམས་ཞིབ་པ་ཤར་རྫོང་བདེ་ལྡན་ལགས་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་སློབ་སྦྱོང་ཆ་ཚང་འདྲ་བོ་ཅིག་པེ་ཅིང་དང་བོད་ལ་ཨ་འདྲས་གནང་བཞག་པ་ཅིག་རེད་ཤག་དེ་ནང་བཞིན་གྱི་ཁོ་རང་བཙན་བྱོལ་ལ་ཕེབས་པ་ནས་ད་དུང་ཡང་ཨ་ནི་ནོར་བུ་གླིང་ག་ནས་ནང་དོན་རིག་པ་དང་ཨ་ནི་དབྱིན་ཇི་ལ་སོགས་པ་དེ་འདྲའི་ཐོག་ལ་གི་སློབ་གཉེར་གནང་བཞག་ཨ་ནི་བོད་ཀྱི་དཔེ་མཛོད་ཁང་ལ་ཨ་ནི་ལོ་5་ལྷག་ཅིག་གི་ཕྱག་ལས་གནང་། ཨ་ནི་དེ་ནས་ལོ་གཅིག་ཙམ་ཅིག་ཨ་ནི་ཐའེ་ཝན་ལ་དེ་འདྲ་ཟེར་ནས་དམིགས་བསལ་སློབ་སྦྱོང་གི་ཆེད་དུ་ཨ་འདྲ་ཕེབས་འདུག་ཨ་ནི་ཁོ་རང་གིས་བོད་སྲིད་བྱུས་ཉམས་ཞིབ་ཁང་ལ་གང་ལྟར་ཕྱག་ལས་གནང་ནས་ད་ལྟ་ལོ་4་ལྷག་ཙམ་ཅིག་འགྲོ་གི་འདུག་ཨ་ནི་ཁོ་རང་གི་ཕྱག་ལས་ཀྱི་ངོ་བོ་དེ་ཨ་ནི་གཙོ་བོ་དེ་ཉམས་ཞིབ་བྱས། ཨ་ནི་དེ་ནས་ཕྱག་ལས་གལ་ཆེ་བ་ཅིག་ཨ་ནི་ཡིག་སྒྱུར་གནང་གི་ཡོད་རེད། རྒྱ་ཡིག་ནས་ཚུར་བོད་ཡིག་ལ་གནང་གི་ཡོད་རེད། ད་ཁོ་རང་གི་ཉམས་ཞིབ་ཀྱི་བརྗོད་གཞི་དེ་ཨ་ནི་བོད་ནང་ལོགས་ལ་གང་ལྟར་རྒྱ་ནག་གི་དམག་དོན་དང་འབྲེལ་བ་ཡོད་པའི་གི་བརྗོད་གཞི་འདྲ་མིན་ཐོག་ལ་ཨ་འདི་ནས་ཉམས་ཞིབ་གནང་གི་ཡོད་རེད། ད་རིང་གི་ཁོ་རང་གི་གསུང་བཤད་ཀྱི་བརྗོད་གཞི་དེ་ཨ་ནི་བོད་ནང་གི་མེ་འཁོར་ལྕགས་ལམ་ལ་བརྟེན་ནས་ཨ་ནི་དམག་དོན་དང་དཔལ་འབྱོར་གྱི་བྱས་འབྲས་ལབ་ནས་དེ་འདྲའི་གི་བརྗོད་གཞི་ཐོག་ལ་གསུང་བཤད་གནང་གི་རེད། དུས་ཚོད་མང་པོ་མ་འགོར་བའི་ཐོག་ནས་ཨ་ནི་ཐོག་མ་དེ་ཉམས་ཞིབ་པ་འཕྲིན་ལས་དབང་འདུས་ལགས་ལ་དབུ་འཛུགས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལ་སྔ་དྲོ་བདེ་ལེགས། ནི་ངའི་བཤད་ཀྱི་དེ་འབྲོག་པ་གནས་སྤོ་སྒང་ལ་ཡིན། ད་ངའི་ཉམས་ཞིབ་ཅིག་ད་ད་ལྟ་བར་དུ་ང་རང་ག་རེ་བྱུང་བ་ག་རེ་ཧ་གོ་བ་དེ་ནི་མར་བཤད་ཆོག་པ་བྱེད་ཞུ་ཡིན། ད་དང་པོ་དེ་ང་ཚོ་སྤྱི་བཏང་གི་འབྲོག་པ་གི་ག་ལ་ད་འཚོ་བ་འགྲོ་ད་འབྲོག་པ་གི་ནང་ལོགས་ག་རེ་ག་རེ་བྱེད་ཀྱི་མེད་དང་འབྲོག་པ་གི་འཁོར་ག་འདྲ་ཡིན་མེད་དེ་སྐོར་ད་ག་པར་རིས་ཆུང་ཆུང་ཞིག་བྱས། འོ་མ་བཞོ་སྟངས་ཡིན་ན་རེད། མར་བཟོ་སྟངས་ཡིན་ན་རེད། དགུན་ཁའི་གི་འཚོ་བ་ག་འདྲ་ཡིན་མེད། ཅིག་འབའ་བཟོ་གི་ག་འདྲ་ཡིན་མེད་ཤོད་ར་དེ་འདྲའི་པར་རིས་ཆུང་ཆུང་ཞིག་བྱས། ད་དེ་རྗེས་ལ་འབྲོག་པ་དེ་ག་རེ་ཆགས་བསྡད་ཤག་ལབ་ན་ད་མཁས་དབང་མང་པོ་ཅིག་གིས་བོད་ཀྱི་འབྲོག་པ་དེ་ལོ་ཁ་ཤས་བརྒྱ་ཕྲག་ཁ་ཤས་ཤིག་མིན་པ་བྱས་ནི་ལོ་སྟོང་ཕྲག་མང་པོ་ཅིག་སྔོན་ནས་བོད་ཁོ་རང་ད་གནས་བཞིན་པའི་གི་བོད་ཀྱི་སྲོལ་རྒྱུན་གྱི་འཚོ་བ་སྐྱེལ་སྟངས་ཅིག་ཡིན་པ་གང་ཞིག་ལ་ནི་ཁོ་ཚོ་བོད་ཁོ་རང་མི་ཐོག་མང་པོ་ཅིག་ལ་ནི་སོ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 ་རང་ཁ་རང་གསོ་གང་བསྡད་ཐུབ་མཁན་གྱི་དེ་ནི་འཚོ་བ་ཅིག་དེ་འདྲ་ཞིག་ཡིན་པ་བསྟན་གྱི་འདུག་ཞུ་བསྡད་ཤག་དེ་ནི་ཙམ་མིན་པ་ད་བོད་པ་ཚོ་གི་བོད་ཁོ་རང་ཉམས་མྱོང་དང་མང་པོ་ཐོག་ནས་ནི་ཁོ་ཚོ་ག་རེ་གི་ཞིག་ལབ་ན་ཁོ་ཚོ་གི་སོ་སོ་གི་ཉིན་རེ་གི་འཚོ་བ་སྐྱེལ་ས་གི་རྩྭ་ཐང་ཡིན་ན་རེད། ད་ཁོར་ཡུག་གི་དེ་ཚོ་དང་ནི་འཕྲོ་བརླག་མ་འགྲོ་བའི་ཆེད་དུ་རྒྱུན་ལྡན་མང་པོ་ཅིག་གནས་ཐུབ་པའི་ཆེད་དུ་ཁོ་ཚོ་གི་ཐབས་ཤེས་བཟང་པོ་ཐོག་ནས་ད་ལྟ་བར་དུ་དེ་ནི་ག་ལོ་ད་རྒྱུ་ནོར་ཚོ་མ་ཉམས་པ་ནི་ཁོ་ཚོ་གུས་ཞབས་དང་ལྡན་པའི་ཐོག་ནས་ད་ལྟ་བར་དུ་ཉར་ཚགས་བྱས་བསྡད་ཡོད་དེ་འདྲ་ཞིག་སྟོན་བསྡད་ཤག་དེ་འདྲ་ཙམ་མིན་པ་ད། བོད་པ་འབྲོག་པ་ཚོ་གི་ནི་ཉིན་རེ་ཉིན་རེ་གི་འཚོ་བ་སྐྱེལ་སྟངས་རེད། ད་ནམ་དུས་ཕར་ཚུར་ཅིག་ནི་ཚལ་ར་སྤོ་ཡ་ཞུ་བ། དབྱར་ཁ་སྤོ་ཕར་སྤོ་ཡ་དབྱར་ཁ་ཁ་ཤས་དབྱར་ཁ་ཡི་གཅིག་པོ་ཡིན་ནས་ཚལ་ར་གསུམ་ཙམ་སྤོ་ཡ་འདྲ་བོ་དང་དགུན་ཁ་ཡང་ཚལ་ར་སྤོ་ཡ་དེ་འདྲ་འདྲ་བོ་སྤོས་བྱས་ནི་བོད་ཀྱི་རྩྭ་ཐང་དེ་མུ་མཐུད་ནས་ད་ལྟ་བར་དུ་ཉར་ཚགས་བྱས་དེ་ཤུགས་ཆེན་པོ་ཕན་ཐོགས་ཤག་ལབ་དེ་ནི་མཁས་དབང་མང་པོ་ཞིག་ཞུས་བསྡད་ཤག་ད་དེ་དེ་རྗེས་ག་རེ་ལབ་ན་ད་ང་ཚོ་བོད་པ་འབྲོག་པ་དེ་ལ་ད་ལྟ་ནི་ཉེན་ཁ་ག་རེ་ཡོད་མེད་ཤོད་རོགས། ད་འབྲོག་པ་གནས་སྤོ་བྱས་དེ་སྤྱི་བཏང་དེ་ད་ལྟ་བོད་པ་འབྲོག་པ་གི་པར་རིས་གཅིག་རེད། ཁོ་གཉིས་ཀྱང་ཡིན་ནི་ད་དཀྱིལ་མ་དེར་ངས་ད་གནས་སྤོ་བྱེད་འཇུག་གི་དེ་ནས་གྲོང་གསེབ་ཀྱི་དུས་དཀྱིལ་མ་དེ་པར་འགའ་ཞིག་ད་སྔོན་མ་ནི་བོད་འབྲོག་པ་དེ་ཚོ་བོད་ཁོ་རང་ཞུ་ཞུ་ཧང་སང་ཡང་ཕུན་སུམ་ཚོགས་པ་ཞུ་ཞུ་མེད་པ་ཡིན་ནའི་ལས་ག་ལོ་ད་ཉིན་རེ་ཉིན་རེ་འཚོ་བ་ལ་དཀའ་ངལ་མེད་པ་སེམས་ལ་བདེ་སྐྱིད་ལྡན་པ་ཁོར་ཡུག་གཙང་པོ་ད་ཁོ་རང་དེ་འདྲ་ཞིག་རླུང་ཁམས་གཙང་མ་དེ་འདྲ་ཞིག་གནས་བསྡད་པ་ཡིན་གང་ཞིག་ལ་ད་ད་ལྟའི་ཆ་ལ་ཚུར་ལ་ཁང་པ་ནང་ཚུར་སྤོས་ཡོང་དགོས་ར་དེ་འདྲ་ཞིག་ད་ཉེན་ཁ་ཅིག་ཡོད་པ། སྤྱི་བཏང་ད་ད་ལྟ་བར་དུ་འབྲོག་པའི་ཐོག་ལ་དེ་པར་རིས་དེ་ང་རང་རང་ད་ འདུག་ཉམས་ཞིབ་བྱེད་ཀྱི་ཅིག་ང་རང་རང་བཟོས་བྱ་རྒྱུ་ཞིག་ནི། ད་ད་ལྟ་བར་དུ་འབྲོག་པ་སྒང་ལ་སྲིད་ཇུས་རབ་དང་རིམ་པ་མང་པོ་ཞིག་སྤེལ་བཞག་པ་རེད་དེ། ད་ཤུགས་ཆེ་ཤོས་དེ་2003་ལོར་ད་དེ་Ecological Migration ལབ་ཞོར་དེ་ནང་ལོགས་ནས་འབྲོག་པ་གནས་སྤོ་བྱས་ཞོར་དེ་ད་ཤུགས་ཆེན་པོ་བྱས་ཤིང་ད་ད་ལྟ་བར་དུ་མུ་མཐུད་ནས་འགྲོ་བཞིན་པ་ཞིག་དེ་འདྲ་ཆགས་བསྡད་ཤག་ར། ད་འབྲོག་པ་གནས་སྤོ་བྱས་ག་འདྲ་ཞིག་ལབ་ན་སྤྱིར་བཏང་སྤྱི་ལོ་2000་ལོ་ནས་ཀྱི་ད་ལྟ་བར་དུ་ད་འབྲོག་པ་གནས་སྤོ་བྱས་བསྡད་ཤག་ཡིན་ནའི་ལ་ད་རྒྱ་ནག་ཁོ་རང་ཚོ་གཞུང་ཁོ་རང་ནས་ད་གསལ་བཤད་བྱས་དེ་ལ་2003་ལོར་དུས་ད་འབྲོག་པ་གནས་སྤོ་བྱེད་ཀྱི་ཡིན་ལབ་འདི་གསལ་བསྒྲགས་བསྐྱངས་ཡ་བྱས་ནི་ལག་ལེན་བསྟར་ཡ་དེ་ནི་ཡུལ་ཤུལ་སྐྱེ་རྒུ་མདོ་ས་ཁུལ་དང་མགོ་ལོག་ས་ཁུལ་དེ་ལ་2004་གི་སྤྱི་ཟླ་11་ནང་ལོགས་ལ་རྫོང་ཁག་བརྒྱད་ནང་ལོགས་ལ་དང་པོ་མིག་དཔེ་སྟོན་ས་འདྲ་བོ་བྱས་བྱས་ནི་འབྲོག་པ་གནས་སྤོ་དེ་འདྲ་བྱས་ཤག་ར། མིག་དཔེ་སྟོན་ཡ་དེ་ལ་དང་པོ་ཐོག་ལ་གནས་སྤོ་བྱས་ཙམ་པ་ས་གནས་གཞུང་ཡིན་ན་རེད། དབུས་གཞུང་ཡིན་ན་རེད། ད་མཁས་དབང་ཡིན་ན་རེད། ནི་ད་ཚོགས་པ་ཁག་ཡིན་དེ་འདྲ་ཞིག་མང་པོ་ཅིག་དོ་སྣང་ཤུགས་ཆེན་པོ་ཞུ་ཞིག་ལས། ཁོ་ཚོ་ལ་སྦྱོང་བརྡར་སྤྲད་ཡ་ཡིན་ན་རེད། ཟབ་སྦྱོང་སྤྲད་ཡ་ཡིན་ན་རེད། ད་ཁ་ལོ་ད་དོ་སྣང་ཤུགས་ཆེན་པོ་ཞུ་བྱས་ཤག་ད་དེ་ཁ་ཤས་ཀྱིས་ག་རེ་ལབ་འདུག་ན་སྦྱོང་བརྡར་སྤྲད་ཡ་གི་རྒྱུ་མཚན་ག་རེ་ཅིག་རེད་ལབ་ན་ཁོ་ཚོ་རྗེས་མ་འབྲོག་པ་གནས་སྤོ་བྱས་ཚོ་མིག་དཔེ་བཟང་པོ་ཞིག་སྟོན་དགོས་ཀྱི་ཡོད་པ་སོང་ཙང་དེ་ཞུ་ཁོ་ཚོ་ཤུགས་ཆེན་པོ་ཞུ་བྱས་ལབ་འདུག་ཡང་ལབ་ཀྱི་འདུག་རེད། ཁ་ཤས་ལབ་ན་ཁོ་ཚོ་ངོས་ནས་འབྲོག་པ་མང་པོ་ཅིག་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་དུས་ཙམ་པ་ནི་ཁོ་ཚོ་ཚུར་གལ་སྲིད་ཁང་པའི་ནང་ཚུར་གནས་སྤོས་པ་ཡིན་ན་ཁོ་ཚོ་འཚོ་བའི་ཐོག་དཀའ་ངལ་མང་པོ་བྱས་དེ་མཉམ་མཉམ་དུ་ནི་སྤྱི་ཚོགས་ནང་ལོགས་ལ་འགྲོ་ལུགས་འགྲོ་སྟངས་ག་འདྲ་ཡིན་མིན་ཅིག་དེ་འདྲའི་ཕན་ཐོགས་ཆེད་དེ་འདྲ་བྱས་ལ་ཞུ་དུས་བྱས་ར། ད་ཡིན་པ་ཡིན་ན་ད་འབྲོག་པའི་གི་འཚོ་བ་གནས་སྟངས་ཐོག་ལ་ནི་དཔེ་སྐོར་ད་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་བསྡད་ཤག་འབྲོག་པ་གནས་སྤོ་བརྒྱུད་ནས་གནས་སྤོ་བརྒྱུད་ནས་ཤུགས་ཆེན་པོ་བྱས་བྱས། དེ་ཁོ་ཚོ་འབྲོག་པ་གནས་སྤོ་བྱེད་སྟངས་དེ་ག་འདྲ་རེད་ཤག་ལབ་ན་ད་ཁག་མི་འདྲ་བ་གསུམ་ཙམ་དབྱེ་གི་འདུག་ཁ་ཤས་ད་སོ་སོ་རྩྭ་ཐང་སྒང་ནས་བེད་ཁོ་རང་ཕྱི་ལོགས་མ་ཐོན་པ་བྱས་རྩྭ་ཐང་གི་ཟུར་དུ་བ་བྱས་ལམ་ཁ་ཅིག་ལམ་ཁ་དང་ཆུ་འགྲམ་དུ་བ་ཅིག་གནས་སྤོ་བྱས་དེ་འདྲ་ཅིག་བྱས། ཡང་ས་ཆ་ཁ་ཤས་སོ་སོ་གི་རྩྭ་ཐང་སྒང་ནས་ནི་ས་གནས་དེ་གི་གྲོང་ཁྱེར་དང་གྲོང་ཚོ་ག་རེ་ཡིན་ན་དེའི་མཐའ་ལ་གནས་སྤོ་བྱས། དེ་འདྲ་ཅིག་བྱས། ཡང་ས་ཆ་ཁ་ཤས་ལ་འབྲོག་པ་གནས་སྤོ་བྱས་ཏེ་སོ་སོ་གི་ད་རྫོང་ཡིན་ན་རེད་ག་རེ་ཡིན་ན་ཁུལ་དེ་ནི་ས་ཆ་གཞན་དག་རྫོང་གཞན་དག་ཅིག་ལ་གནས་སྤོ་བྱས་དེ་འདྲ་ཞིག་ཁག་མི་འདྲ་བ་གསུམ་ཙམ་ཞིག་ཆགས་བསྡད་ཤག་ར། དེ་ཡང་འབྲོག་པ་ནང་ལོགས་ལ་མཉམ་འཛུལ་བྱས་ཤག་ར། ད་དང་པོ་དང་པོ་མཉམ་འཛུལ་བྱས་ཏེ་ཡང་དང་པོ་ཐོག་ལ་མི་མཁས་དབང་ཁ་ཤས་ག་ལབ་འདུག་ན་དང་པོ་ཐོག་ལ་འགོ་བཙུགས་ཙམ་པ་བཙན་དབང་དང་ནི་གནས་སྤོ་བྱས་རེད་ལབ་འདུག་ནི་རྗེས་ལ་ག་རེ་ག་རེ་ད་མི་མང་གི་ངོ་རྒོལ་བྱས་དང་དེ་འདྲ་བྱས་ནི་ག་ལེ་ག་ལེ་ནི་དང་བླངས་སྒང་ཚུར་སླེབས་དང་དེ་འདྲ་ཞིག་ལག་ལེན་རབ་དང་རིམ་པ་མང་པོ་ཞིག་སྤེལ་རེད་ཞུ་གི་འདུག་ར། ད་ད་ལྟའི་ཆ་ལ་འབྲོག་པ་གནས་སྤོ་བྱས་ཏེ་གྲངས་ཀ་དེ་ཁག་མི་འདྲ་མང་པོ་སྤེལ་རེད་ཤག་ད་ཚོགས་པ་ཁག་མི་འདྲ་མང་པོ་ཅིག་མང་པོ་མི་འདྲ་མི་འདྲ་ཞིག་འདུག་རྒྱ་ནག་གི་གཞུང་གི་ད་དྲ་རྒྱ་ཁག་ལྟ་བས་ནི་གྲངས་ཀ་མི་འདྲ་མི་འདྲ་རེད་ཤག་དམིགས་བསལ་གྱི་བོད་རང་སྐྱོང་ལྗོངས་ཁུལ་ལ་བོད་འབྲོག་པ་ཁེར་གཙང་གི་གྲངས་ཀ་དཔེ་རག་ཁག་པོ་རེད་ཤག་འབྲོག་པ་དང་ཞིང་པ་མཉམ་དུ་སྤྲད་ཅིག་གྲངས་ཀ་གང་ས་ལ་ཡོང་གི་འདུག་བྱས་ཙང་ད་དེ་འདྲའི་ཞིག་ད་ས་ཡ་2་ཙམ་ཞིག་ད་འབྲོག་པ་གནས་སྤོ་བྱས་ཚར་ཞིག་དེ་འདྲའི་ཞིག་ད་དྲ་རྒྱ་ཐོག་ནས་དེ་ཧ་གོ་བསྡད་ཀྱི་འདུག་ར། ད་སྤྱིར་བཏང་ད་ང་ཚོ་འབྲོག་པ་གནས་སྤོ་བྱས་ཏེ་རྒྱུ་མཚན་ད་དབུས་གཞུང་ཁོ་རང་ག་རེ་བཤད་བསྡད་ཡོད་ལབ་ན་མ་གསལ་བཤད་གསལ་བསྒྲགས་བྱས་དེ་ལ་ནི་ང་ཚོ་རྩྭ་ཐང་འཕྲོ་བརླག་ཞེ་པོ་ཞིག་འགྲོ་གི་འདུག་ནི་ང་ཚོ་རྩྭ་ཐང་ཉར་ཚགས་བྱེད་དགོས་འདུག་རྩྭ་ཐང་འཕྲོ་བརླག་ག་འདྲ་འགྲོ་གི་འདུག་ལབ་ན་འབྲོག་པ་དེ་ཚོ་གི་རྩྭ་ཐང་སྒང་ལ་གཡག་དང་དེ་ཚོ་སྒོ་ཕྱུགས་སེམས་ཅན་འཚོ་དུས་ཙམ་པ་རྩྭ་ཐང་དེ་སྒང་ལ་སྒོ་ཕྱུགས་སེམས་ཅན་འཚོ་ཡག་གི་ཤུགས་50་ཐམ་པ་ཡོད་པ་ཡིན་ན་འབྲོག་པ་དེ་ཚོ་གི་100་ཐམ་པ་དེ་འདྲ་ཞིག་འཚོ་ཡག་ཅིག་བྱེད་དགོས། མ་རྩྭ་ཟ་ཡ་ལས་ཡ་བཅད་ཡ་ལས་རྩྭ་ཟ་ཡ་དེ་མང་འགྲོ་བྱས་པའི་འབྲོག་པ་གི་མང་པོ་རྩྭ་ཐང་མང་པོ་ཞིག་འཕྲོ་བརླག་འགྲོ་ཡ་དང་ནི་རྩྭ་ཐང་མང་པོ་ཞིག་བྱེ་མ་འགྱུར་འགྲོ་གི་འདུག་དེ་འདྲ་ཞིག་བྱས་ཙང་ང་ཚོ་ཁོར་ཡུག་སྲུང་སྐྱོབ་བྱེད་དགོས་འདུག་ལབ་ད་དེ་འདྲ་ཞིག་གཙོ་བོ་ཤུགས་ཁོ་ཚོ་མ་གསལ་བཤད་བྱས་གཅིག་དེ་དང་གཅིག་ག་རེ་ལབ་ན་འབྲོག་པ་ཚོ་འཚོ་བ་སྐྱེལ་སྟངས་དཔེ་སྐྱོ་བོ་ཞེ་པོ་ཞིག་འདུག་ནི་ཁོ་ཚོ་གི་ད་སྐྱོ་བོ་རོགས་སྐྱོར་བྱས་ཆེད་དུ་ནི་ང་ཚོ་འབྲོག་པ་གནས་སྤོ་ཕྱིན། སྤྱིར་བཏང་ང་ཚོ་འབྲོག་པ་ནང་ལས་འཚོ་བ་ཡག་ཡོད་རེད་སྡུག་པ་ཡོད་རེད་ག་ཉུང་མ་ཡོད་རེད་ར། ནི་གྲོང་ཁྱེར་ནང་ལས་ད་ག་རང་རེད། ད་ཡིན་ནའི་ལས་ཚང་མ་སྐྱོ་བོ་རེད་ལབ་ན་འགྲིག་གི་མ་རེད། ཁོ་ཚོ་སྤྱིར་བཏང་ང་ཚོ་ངས་ཉམས་ཞིབ་གཅིག་ནང་ག་རེ་ཞུས་བྱས་ལབ་ན་ཁོ་ཚོ་འབྲོག་པ་སྐྱོ་བོ་ཡིན་པ་དེ་གཞི་ག་པར་བཞག་དགོས་ལབ་ན་ཉིན་རེ་ཉིན་རེ་གི་པེ་ཤག་ཡོང་ཁུངས་དངུལ་ཡོང་ཁུངས་ཤོར་བ། འོ་དེ་ལ་གཞི་བཞག་གི་རེད་ལབ་ཀྱི་འདུག་ར། ཡིན་ནའི་ལས་སྤྱིར་བཏང་ང་ཚོ་འབྲོག་པ་དེ་ལ་སྒོ་ཕྱུགས་སེམས་ཅན་སྤོ་ན་དེ་འདྲ་ཡོད་རེད། ཁ་ཤས་གཡག་བེད་ཁོ་རང་500་600་དེ་འདྲ་ཡོད་རེད། ཁ་ཤས་ར་ལུག་ཡོད་རེད། ད་གང་བྱུང་མང་བྱུང་ཡོད་རེད། དེ་ཚོ་གང་ཚ་རྒྱུ་ནོར་ཆགས་ཀྱི་རེད། དེ་ནང་བཞིན་རྩྭ་ཐང་དང་ད་ག་རེ་ན་རྒྱུ་ནོར་ཆགས་འགྲོ་གི་རེད། ཡིན་ནའི་ལས་ད་སྤྱིར་བཏང་གི་འབྲོག་པ་འཚོ་བ་དེ་སྐྱོ་བོ་ཞེ་པོ་ཞིག་འདུག་དེ་འདྲ་ཡིན་པ་སོང་ཙང་གཞི་དེ་ཉིད་བཞག་བྱས་ནི་ཁོ་ཚོ་འབྲོག་པ་གནས་སྤོ་བྱས་ཏེ་2003་ལོ་ལ་དབུས་གཞུང་གིས་ད་གསལ་བསྒྲགས་བྱས་འགོ་བཙུགས་ཤག་ད་སྤྱིར་བཏང་བོད་ནང་ལ་ད་དངོས་གནས་བྱེ་ཐང་འགྱུར་ཡ་ད་དཔེ་འགྱུར་འགྲོ་གོ་ད་ཁོར་ཡུག་མང་པོ་ཅིག་ད་བོད་ནང་ཙམ་མ་རེད། ས་ཆ་ཁག་མི་འདྲ་བ་མང་ས་ཆ་མང་པོ་ཅིག་ནི་ཁོར་ཡུག་དཔེ་སྐོར་ད་གནམ་གཤིས་འགྱུར་ལྡོག་ཡིན་ན་རེད། ད་ག་རེ་ཡིན་ན་ཅིག་བྱེ་ཐང་འགྱུར་འགྲོ་གི་རེད། དེ་ནི་ད་དེ་ཡིན་ནའི་ལས་ད་དབུས་གཞུང་གིས་དེ་འབྲོག་པ་རང་གི་ཐོག་ལ་སྐྱོན་བརྗོད་བྱས་བྱས་ད་འབྲོག་པ་གི་ཡ་སྒོ་ཕྱུགས་སེམས་ཅན་འཚོ་ཡ་དེ་དཔེ་རྩྭ་ཐང་མང་པོ་འཕྲོ་བརླག་འགྲོ་གི་འདུག་ལབ་ནས་ནི་ཁོ་ཚོ་དེ་འདྲས་བྱས་བྱས་2003་ལ་འབྲོག་པ་གནས་སྤོ་བྱེད་ཡ་གི་སྲིད་ཇུས་དེ་ལག་ལེན་བསྟར་བཞག་རོགས། ད་ཡིན་པ་ཡིན་ནའི་ད་ དབུས་གཞུང་གི་གསལ་བསྒྲགས་བྱས་ཡ་དང་གསལ་བཤད་བྱས་ཚོ་དེ་འདྲ་བཤད་བསྡད་འདུག་ཡིན་ནི་མིན་ནི་ད་ཡང་དབུས་གཞུང་གི་ད་གཞུང་གི་ད་འགོ་ཁྲིད་ཆེན་པོ་མང་པོ་ཅིག་ག་རེ་ག་རེ་བཤད་བཞིན་ལབ་ན། ད་98ལོ་ལ་ད་ཁོ་ཚོ་Vice Minister of Agriculture ཁོ་ག་རེ་བཤད་བཞིན་ལབ་ན། དུས་རབས་དེའི་ནང་ལོགས་ལ་འབྲོག་པ་ང་གི་འཚོ་བ་དེ་མེད་པ་ཆགས་ཀྱི་རེད། ད་སྤྱིར་བཏང་2000ལོ་ལ་དུས་རབས་ཆགས་བསྡད་དུས་ངས་ད་ལྟ་བར་དུ་ཆགས་ཡོད་མ་རེད་བ། ཡིན་ནའི་ལག་ལེན་བསྟར་ཐུབ་མིན་དེ་ཁོ་ཚོ་སྔོན་མ་ནས་དེ་འདྲའི་འཆར་གཞི་བཟོས་བསྡད་པ་ཞིག་རེད་ཤག་དེ་རྗེས་ལ་ད་ལྟ་བོད་རང་སྐྱོང་ལྗོངས་ཀྱི་Party Secretary ཡོད་ར། ཁོས་ག་རེ་བཤད་ཤག་ལབ་ན། ང་ཚོ་གི་འབྲོག་པ་གནས་སྤོ་བྱེད་ཡ་དེ་ནི་ད་རྒྱལ་བ་རིན་པོ་ཆེ་གི་གནོན་ཤུགས་དེ་ལ་ང་ཚོ་གི་ཁ་གཏད་བཅག་ཆེད་དུ་ཡིན་ལབ་ནས། ད་དེ་ག་རེ་ན་བཤད་ཤག་ལབ་ན། ང་ཚོ་Nomad Red ལབ་ཞིག་འདུག་དྲ་རྒྱ་ཞིག་འདུག་ཁོ་ཚོ་གི་དེ་འདྲ་བཤད་བསྡད་ཤག་དེ་འདྲ་ཙམ་མིན་པ་ད་ཁོ་ཚོ་ཡང་Human Rights Watch གིས་ག་རེ་བཤད་ཤག་ལབ་ན། ཁོ་ཚོ་official གི་མང་པོ་ཞིག་བཤད་བསྡད་ཀྱི་འདུག་ང་ཚོ་གི་འབྲོག་པ་གནས་སྤོ་དང་གྲོང་གསེབ་relocate བྱས་དེ་ཚོ་གང་ཚ་བེད་སྐོར་ང་ཚོ་གི་སྲིད་ཇུས་ནང་ནས་ད་གལ་ཆེན་པོ་ཞིག་བརྩི་བསྡད་ཀྱི་ཡོད། ག་རེ་བྱས་ན་ན། གལ་སྲིད་ཁོ་ཚོ་སོ་སོ་ས་ཁུལ་རང་བསྡད་བསྡད་པ་ཡིན་ན། ཁོ་ཚོ་མི་རིགས་ཀྱི་ཞེན་ཁོག་དེ་ཤུགས་ཆེན་པོ་ཞིག་གནས་དུས་ཙམ་པ་དེ་ཚོ་ད་མེད་པ་བཟོ་ཡ་ཆེད་དུ་ང་ཚོ་འབྲོག་པ་གནས་སྤོ་བྱས་ཏེ། འབྲོག་པ་དང་ད་གྲོང་གསེབ་ཁག་གནས་སྤོ་བྱས་ཏེ་relocate བྱས་ཏེ་དཔེ་གལ་ཆེན་པོ་ཞིག་ཡིན་ལབ་དེ་འདྲ་བཤད་ཀྱི་འདུག་ལབ་དེ་འདྲ་འཁོད་བསྡད་ཤག་ར། དེ་ནི་ཙམ་མ་རེད། ད་ནི་ཧུའུ་ཅིན་ཐའོ་ཁོ་རང་གིས་ག་རེ་ཞུས་ཤག་ལབ་ན། ང་ཚོ་གི་བོད་ནང་ལ་འཛུགས་སྐྲུན་བྱེད་ཡ་དེ། བོད་ནང་དཀའ་ངལ་སེལ་ཡ་དེ་ད་རྨང་གཞི་འདྲ་ཡིན་ཆགས་བསྡད་འདུག་ལབ་རེད་ལབ་དེ་འདྲ་ཁོ་རང་ཡང་ཞུས་བསྡད་ཤག་ད་ཡིན་པའི་ནས་ད་ཁྱེད་scholar མང་པོ་ཅིག་མཁས་དབང་མང་པོ་ཅིག་ཉམས་ཞིབ་བྱས་ནས། ད་ཁོ་ཚོ་གི་བསམ་ཚུལ་འབྲོག་པ་གནས་སྤོ་སྒང་མི་འདྲ་མང་པོ་ཞིག་སླེབས་བསྡད་ཤག་ར། དེ་ག་འདྲ་ཞིག་ལབ་ན། ཁ་ཤས་ག་རེ་ཞུ་གི་འདུག་ལབ་ན། ད་སྔོན་མ་རྒྱ་ནག་དེ་བེད་ཁོ་རང་ད་སྔོན་མ་མོང་གོལ་ཡིན་ན་རེད། ད་ག་འདྲ་ཡིན་ན་བེད་ཁོ་རང་འབྲོག་པའི་གི་རྒྱལ་རྒྱུད་འོག་ལ་དཀའ་ངལ་ཞེ་པོ་མང་པོ་འཕྲད་བསྡད་སོང་ཙང་ནི། ཁོ་ཚོ་རང་བཞིན་གྱི་འབྲོག་པའི་དུས་རབས་མང་པོ་ཅིག་འབྲོག་པའི་གི་རྒྱལ་རྒྱུད་འོག་ལ་དཀའ་ངལ་མང་པོ་ཞིག་འཕྲད་སོང་པ། ཁོ་ཚོ་རང་བཞིན་གྱི་འབྲོག་པ་དེ་ལ་ལྟ་སྟངས་ལོགས་ཀ་དང་ཞེད་སྣང་བྱེད་དགོས་ཡ་ཅིག་དང་ཅིག་སེམས་ལ་དེ་དོགས་པ་ཡོང་རྒྱུ་རེད། ད་མ་དགའ་ཡ་ཞིག་དེ་འདྲ་ཞིག་ལྟ་བྱས་ནི། ཁོ་ཚོ་འབྲོག་པ་དེ་ག་ལོ་ད་རང་བཞིན་གྱི་འབྲོག་པ་ཚོ་མེད་པ་བཟོ་ཡ་འགྲོ་དེ་འདྲ་ཞིག་ཁོ་ཚོ་ཞེད་སྣང་གི་ཐོག་ནས་བྱེད་དགོས་རེད། དེ་འདྲ་ཞིག་ཁ་ཤས་ཀྱིས་ཞུ་བསྡད་ཀྱི་འདུག་ར། ཡང་ཁ་ཤས་ག་རེ་ལབ་ཀྱི་འདུག་ལབ་ན། ནི་རྒྱ་ནག་ནང་ལོགས་ལ་ཆུ་ལོག་མང་པོ་ཞིག་བྱུང་གི་ཡོད་རེད། ག་ནི་ཁོ་རྒྱ་ནག་ནང་ལོགས་ལ་འཛུགས་སྐྲུན་ཤུགས་ཆེན་པོ་ཞིག་བྱས་ཙང་པ། ས་ཆ་སྔོན་མ་ཡིན་ན་ས་ཆ་ནང་ལོགས་ལ་ཆུ་ཆར་པ་ག་རེ་བཏང་བ་ཡིན་ན་ཁོ་ས་ནང་ཐིམ་འགྲོ་གི་ཡོད་རེད། ད་དེ་འདྲ་འཛུགས་སྐྲུན་ཤུགས་ཆེན་པོ་བྱས་ཙང་པ། ལམ་ཁ་ཡིན་ན་རེད། ག་རེ་ཡིན་ན་ཁོ་ར་གང་ཚ་སི་མེན་བཏང་ཙང་པ་བཏོན་བཞག་ཙང་པ། ས་ནང་ལ་ཆུ་འཛུལ་ས་མེད་པ་སོང་ཙང་། ད་ཡུར་བ་ནང་ལོགས་ལ་ཆུ་ཐོན་ཙང་པ་ཤུགས་ཆེན་པོ་ཞིག་ཆགས་ཙང་པ་ནི། རྒྱ་ནག་ནང་ལོགས་ལ་ད་ཆུ་ལོག་འཛམ་གླིང་ནང་ནས་ཤུགས་ཆེ་ཤོས་མང་པོ་ཞིག་རྒྱ་ནག་ནང་བརྒྱབ་བསྡད་ཤག་ག་རྒྱ་ནག་འབྲི་ཆུ་རྨ་ཆུ་རྫ་ཆུ་གང་ཚ་དེ་རྒྱ་ནག་ལ་རྒྱུག་ཙང་པ། ད་དེའི་སྔོན་འགོག་ཆེད་དུ་སྐྱོན་དེ་ཁོ་ཚོ་གི་ད་འབྲི་ཆུ་དང་རྨ་ཆུ་རྫ་ཆུ་ཁོ་ཚོ་གི་ཆུ་འགོ་དེ་ཐོན་ཤག་དེ་ག་ཅིན་ཐོན་ཤག་ལབ་ན། འབྲོག་པ་ཚོ་གི་རྩྭ་ཐང་དང་དེ་ཁོར་ཡུག་བཙོག་པོ་ཆགས། དེ་ནི་འཁྲུག་ཐེབས་བྱས་ནི་རྒྱ་ནག་ནང་ལ་ས་མིང་ཡོང་ཆུ་ལོག་ཡོང་གི་འདུག་ལབ་ནས། དེ་འདྲའི་ཞིག་ཡང་ཁོ་ཚོ་ཁ་ཤས་ཀྱིས་ཆུ་ལོག་བཀག་ཡ་ཆེད་དུ་དེ་འདྲའི་ཞིག་རེད་ལབ་ནས་ཡང་ཁ་ཤས་ཀྱིས་བཤད་བསྡད་ཤག་ར། ནི་ཁ་ཤས་ག་རེ་ལབ་ཀྱི་འདུག་ལབ་ན། ད་དེ་འབྲོག་པ་གནས་སྤོ་བྱས་ཏེ་དཔལ་འབྱོར་གྱི་སྲིད་ཇུས་ཤུགས་ཆེན་པོ་ཞེ་པོ་ཞིག་རེད། དེ་འདྲ་ཡང་བཤད་བསྡད་འདུག་ད་དཔལ་འབྱོར་གྱི་སྲིད་ཇུས་ཤུགས་ཆེན་པོ་ཞིག་ག་འདྲ་ལབ་ཀྱི་འདུག་ལབ་ན། གལ་སྲིད་ད་བོད་ནང་ལ་ཡིན་ན་བོད་ཀྱི་མི་རིགས་དེ་མི་ཐོག་མང་པོ་ཅིག་ལ་ཆོས་ཕྱོགས་ཀྱི་གུས་ཞབས་ལྡན་པ་བྱས། བོད་ཡུལ་ལྷ་གཞི་བདག་དེ་ཚོ་ལ་གུས་ཞབས་ཆེན་པོ་བྱས། ཁོ་འབྲོག་པ་དང་ར་རི་ག་རེ་གང་ལ་ཡིན་གཏེར་ག་རེ་ཡིན་ནའི་སྔོག་མ་སྔོག་ཅིག་བསྡད་དེ་འོ་ར། ང་ཚོ་ཡུལ་ལྷ་ཅིག་ཡིན་པའི་འདི་སྒང་ལ་ཤུག་པ་ཡིན་ན་རེད། ག་རེ་ཡིན་ན་ཅིག་ཁོ་ལ་གཏོར་བཅོམ་བཏང་ག་བཅས་ཡོང་གི་མ་རེད་བ། དེ་འདྲ་ཡིན་པ་སོང་ཙང་ད་དེང་སང་རྒྱལ་སྤྱིའི་ནང་ལོགས་ལ་དཔལ་འབྱོར་གྱི་ཤུགས་ཆེན་པོ་ཤུགས་ཆེན་སོང་པ། ཁོ་ཚོ་འཛུགས་སྐྲུན་གྱི་ད་གཏེར་མང་པོ་ཞིག་དགོས་ཀྱི་ཡོད་རེད། དེ་བོད་ནང་ཡོད་ཙམ་པ་གལ་སྲིད་འབྲོག་པ་ཚོ་འབྲོག་ས་རང་ཡོད་པ་ཡིན་ན། དེ་ལས་གཏེར་སྔོག་ག་འགྲོ་བ་ཡིན་ན། འབྲོག་པ་ཚོ་གི་སྐད་འབོད་རྒྱག་ཡ་དང་། སོ་སོ་གི་རྩྭ་ཐང་འཕྲོ་བརླག་མ་བཏང་མ་བཅུག་ཡ་དང་ནི། སོ་སོ་ཡུལ་ལྷ་གཞི་བདག་ཚོ་ལ་བཀག་སྡོམ་བྱེད་ཆེད་དུ་ཁོ་ཚོ་ངོ་རྒོལ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་གལ་སྲིད་འབྲོག་པ་ཚོ་ཚུར་གནས་སྤོས་བྱས་སོང་ན། ཁོ་ཚོ་སྤྱི་ཚོགས་ཀྱི་ནང་ལོགས་ལ་སོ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 ་མི་ཚེ་གི་འཚོ་བ་དེ་ལ་མགོ་འཁོར་བྱས་ནི། ད་ག་ལ་ཁོར་ཡུག་དང་རི་སྒང་ཐོག་དང་ཚོ་གཏེར་སྔོག་ས་དེ་ག་རེ་ཡིན་མིན་ཞེ་དྲག་ཤེས་དོ་སྣང་བྱེད་མི་སོང་ཙང་ཁོ་ཚོ་གཏེར་སྔོག་ཡ་ལས་སླ་པོ་དེ་འདྲ་ཆགས་བསྡད་ཡོད། ད་ཡིན་ནའི་ལས་ད་དེ་མི་འདྲ་བ་དབུས་གཞུང་རང་གི་ནོར་འཁྲུལ་ཡང་མིན་པ་ཞིག་ཁ་ཤས་འབྲོག་པ་གཏེར་སྔོག་མཁན་དེ་ཚོ་ཡང་ཁོ་ཚོ་ཁ་ཤས་ཀྱིས་དབུས་གཞུང་གི་ཆོག་མཆན་ཡོད་ཡོད་མདོག་མདོག་བྱས་ཀྱི་དམ་འབུལ་དམ་ཁ་ལོག་ད་ཆོག་མཆན་གྱི་ཡི་གེ་དེ་འདྲ་རྫུན་མ་དེ་འདྲ་བཟོས་ཀྱང་གཏེར་སྔོག་མཁན་དེ་འདྲ་ཡང་མང་པོ་ཡོད་ས་རེད། ཁ་སང་ཉེ་ཆར་རང་ཡང་དབུས་གཞུང་གི་གཏེར་སྔོག་མཁན་ཆུང་ངུ་ཆ་ངེ་ཆུང་ངེ་དེ་འདྲ་དབུས་གཞུང་གི་ཆོག་མཆན་ཡོད་མདོག་མདོག་བྱས་བོད་ནང་ལོགས་སྔོག་ག་ཡོང་ཡང་རྗེས་དབུས་གཞུང་ཧ་གོ་བྱས་ཡང་སྒོ་རྒྱག་འཇོག་དེ་མང་པོ་འདུག་ར། དེ་འདྲ་ཅིག་རེད་ཤག་ཡང་གཉིས་ནས་ཁོ་ཚོ་ག་རེ་བཤད་བསྡད་འདུག་ལབ་ན། ད་ལྟ་བོད་པ་འབྲོག་པ་ཚོ་སོ་སོ་འབྲོག་སར་བསྡད་དུས་ཙམ་པ་སོ་སོ་སོའི་འཚོ་བ་དེ་སོ་སོ་སོ་གི་ད་ཉི་མ་ཉིན་རེ་ཉིན་རེ་འཚོ་བ་དེ་སོ་སོ་སོ་གི་སྟོན་ཐུབ་ཀྱི་ཡོད་རེད། ད་མར་ཡིན་ན་རེད། ད་ཕྱུར་ར་ཡིན་ན་རེད། རྩམ་པ་ཡིན་ན་ག་རེ་ཡིན་ན་སོ་སོ་སོ་དགོས་མཁོ་ཤུགས་ཆེན་པོ་བྱས་ཙམ་པ། འབྲོག་པ་མང་པོ་ཅིག་ཚུར་གྲོང་ཁྱེར་ཚུར་གནས་སྤོས་པ་ཡིན་ན། ད་གྲོང་ཁྱེར་མང་པོ་ཅིག་ད་འཛུགས་སྐྲུན་བྱེད་དགོས་ར། ཤུགས་ཆེར་རྒྱ་སྐྱེད་བཏང་དགོས་རེད། དཔལ་འབྱོར་ཡར་རྒྱས་བཏང་དགོས་རེད། ཁོ་ཚོ་ལ་ཚོང་ཁང་རོགས་ཅིག་ག་རེ་བཟོས་པ་ཡིན་ན་ཁོ་ཚོ་ལ་ཅ་ལག་ཉོ་མཁན་མི་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་ཚོ་གི་འབྲོག་པ་མི་ཚང་མ་ཚུར་གྲོང་ཁྱེར་གནས་སྤོས་བྱས་ནི་ཁོ་ཚོ་ག་ལོ་ད་customer ལབ་དགོས་ར། དེ་འདྲ་འདྲ་བཟོ་ཡ་གི་ཁོ་ཚོ་དེ་འདྲའི་འཆར་གཞི་ཅིག་རེད་ལབ་ནས་ཡང་བཤད་མཁན་མང་པོ་འདུག་ར། ནི་ཆབ་སྲིད་ཐོག་ད་མི་མང་པོ་ཅིག་ཤུགས་ཆེན་པོ་ཞུ་དགོས་རེད། ཁོ་རང་ཚོ་ད་ཕྱི་རྒྱལ་མི་ཡིན་ན་རེད། བོད་པ་ཡིན་ན་རེད། ཡང་རྒྱ་ནག་ཁོ་རང་ཚོ་རང་གི་ཉམས་ཞིབ་པ་མཁས་དབང་མང་པོ་ཅིག་ཞུས་བསྡད་ཀྱི་འདུག་ག་རེ་འདུག་ལབ་ན། ནི་ཆབ་སྲིད་ཐོག་ནས་ད་འབྲོག་པ་གནས་སྤོ་བྱས་ཁོ་ཚོ་སྲིད་ཇུས་ག་རེ་ལབ་ན། ཉིན་རེ་ཉིན་རེ་གི་འབྲོག་པ་གི་མི་བོད་མི་ཚོ་འཚོ་བ་གནས་སྟངས་རེད། ཉིན་རེ་ཉིན་རེ་བྱ་སྤྱོད་དེ་ཚོ་སྟངས་འཛིན་ཡག་པོ་བྱས་ཐུབ། ག་རེ་ག་རེ་བྱེད་ཀྱི་འདུག་ཁོ་ཚོ་ལྟ་སྐྱོང་ཡག་པོ་བྱས་ཐུབ་ཡ་ཆེད་དུ་ནི་ལས་སླ་པོ་ཡོང་ཡ་ཆེད་དུ་ཁོ་ཚོ་འབྲོག་པ་གནས་སྤོ་བྱས་རེད་ཞུ་གི་འདུག་ག་ཅི་ལབ་ན། བོད་པའི་འབྲོག་པ་ཚོ་གསོ་སྐྱོང་རི་གང་ག་ས་ག་ལ་གྲམ་བསྡད་ཡོད་སོང་ཙང་། དེ་གྲམ་པ་ཙམ་མ་རེད། ཁོ་དུས་ཐོག་ནས་དུས་ཐོག་ཕར་གནས་སྤོས་འགྲོ། ཚེ་རབས་སྤོས་འགྲོ་ཙམ་པ་ཁོ་ག་པར་བསྡད་ཀྱི་མེད། སྐད་འབོད་སུ་སུ་རྒྱག་གི་མེད། ཁོ་བསམ་བློ་བཏང་སྟངས་ག་འདྲ་ཡིན་མེད། ཁོ་གི་སྐད་ཆ་ག་རེ་བཤད་ཀྱི་མེད། ཞེ་དྲག་ཞེ་དྲག་ཧ་གོ་གི་མེད་པ་སོང་ཙང་། ཁོ་ཚོ་ཚང་མ་ས་ཆ་གཅིག་ཚུར་གནས་སྤོས་བྱས་ཀྱི། ས་ཆ་གཅིག་ཚུར་གནས་སྤོས་པ་ཡིན་ན་དེ་ལ་ཁོ་ཚོ་འགོ་ཁྲིད་བསྐོས་བྱས་དེ་ནང་ག་རེ་ག་རེ་བྱེད་ཀྱི་མེད་ཧ་གོ་ཡ་ལས་སླ་བོ། སྟངས་འཛིན་བྱས་ལས་སླ་བོ། དེ་གལ་ཤུགས་ཆེན་པོ་ཞུ་བཤད་བསྡད་ཀྱི་འདུག་ར། དེ་འདྲ་ཙམ་མ་རེད། བོད་ཀྱི་འབྲོག་པ་དེ་ཚོ་སོ་སོ་མི་ས་ཆ་དེ་ལ་བསྡད་བསྡད་པ་སོང་ཙང་། ཁོ་མི་ཐོག་ནས་མི་ཐོག་ལ་སོ་སོའི་ཡུལ་དེ་གི་གོམས་གཤིས། སོ་སོ་ཡུལ་དེ་གི་ད་ཆས་གོས་གྱོན་སྟངས་ཡིན་ན་རེད། སྐད་ཆ་བཤད་སྟངས་ཡིན་ན་རེད། གུས་ཞབས་བྱེད་སྟངས་ཡིན་ན་རེད། འབྲོག་པའི་གི་འཚོ་བ་སྐྱེལ་སྟངས་ཡིན་ན་རེད། ཅིག་ཡོད་ར། དེ་གི་ད་སྐད་ཡིག་ཡིན་ན་ག་རེ་ཡིན་ན་དཔེ་ཁོ་རང་གོམས་གཤིས་བཟང་པོ་དེ་མི་ཐོག་ནས་མི་ཐོག་ཅིག་བཏང་ཡིན་ཙམ་པ། ཁོ་བོད་པ་གི་ག་རེ་བོད་པ་ཡིན་བསམ་པ་དང་བོད་པ་ཞེན་ཁོག་དང་བོད་པ་གི་ངོ་བོ་དེ་གནས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ངོ་བོ་དེ་གནས་བསྡད་ཙམ་པ་ཁོ་ག་རེ་ཡིན་ན། རྒྱ་ཡིན་ན་གཅིག་རྒྱ་མི་ཡིན་ན་ང་ཚོ་རྒྱ་མི་གཅིག་པ་ཡིན་བསམ་ཡས་ཀྱི་ཚོར་བ་དེ་སླེབས་ཐུབ་ཁག་པོ་ཡིན་སོང་ཙང་། ཚུར་གྲོང་ཁྱེར་ལ་གནས་སྤོས་སོང་ན་ནི་རང་བཞིན་གྱིས་ད་ག་ལ་ཁོ་ཚོ་གི་བསམ་བློ་དེ་བོད་པ་རང་ཡིན་གྱི་བསམ་བློ་དང་བོད་པའི་ངོ་བོ་དེ་བརླག་ཡ་ཆེད་དུ་ནི་ཁོ་ཚོ་འབྲོག་པ་གནས་སྤོ་ཚུར་བྱེད་ཡ་གི་རྒྱུ་མཚན་དེ་འདྲའི་ཆབ་སྲིད་ཐོག་ནས་དེ་འདྲའི་བཤད་བསྡད་འདུག་ར། ད་དེ་རེད། ད་འབྲོག་པ་ད་ལྟ་བར་དུ་གནས་སྤོ་བྱས་ནས། ད་གནས་སྤོ་བྱས་ཚར་འཇོག་གི་གྲོང་གསེབ་ཁག་མི་འདྲ་མི་འདྲ་དེ་འདྲའི་པར་རིས་ད་ཁ་ཤས་ཁ་ཤས་ཡོད་ར། དེ་མགོ་ལོག་དང་ནི་དེ་ཚོ་མགོ་ལོག་རེད། དེ་ཚོ་སེར་ཤུལ་ལ་དེ་རེད། དེ་མགོ་མ་མག་རང་བྱས། ད་དེ་སྐྱེ་རྒུ་མདོ། སྐྱེ་རྒུ་མདོ་རེད། དེ་འདྲ་ཅིག་ད་མང་པོ་ཞིག་ཡོད་རེད། དེ་ནས་ད་པར་རིས་ཁ་ཤས་ཤིག་སྟོན་བཞག་ཡོད་ར། ཡིན་ནའི་ལས་ད་འབྲོག་པ་གནས་སྤོ་བྱེད་རྒྱུ་ནང་ལོགས་ནས་ཡང་ས་ཁང་པ་བཟོ་སྟངས་ཡིན་ན་རེད། ཅིག་མཐུན་རྐྱེན་ཡིན་ན་རེད། མི་འདྲ་མི་འདྲ་མི་འདྲ་རེད་ཤག་ད་ས་གནས་དེ་གི་རང་དཔོན་པོ་རང་གི་ལག་ལེན་ག་འདྲ་བསྟར་མ་དེ་ཅིག་མི་འདྲ་མི་འདྲ་རེད་ཤག་ར། དེ་ག་འདྲ་བྱས་ལབ་ན། གྲོང་གསེབ་ང་ད་ང་ཡིན་ན་སྐྱེ་རྒུ་མདོ་ས་ཁུལ་བྱས། སྐྱེ་རྒུ་མདོ་ས་ཁུལ་གྱི་ད་ང་གྲོང་གསེབ་ཅིག་ལ་ཁོ་ཚོ་གྲོང་གསེབ་ཁོ་རང་བཟོ་བཅོས་རྒྱག་གི་དང་། སྔོན་མ་གི་བོད་པ་གི་གྲོང་གསེབ་ཁང་པ་ཚོ་དུ་མ་བཤིག་བྱས་ཁང་པ་གསར་པ་རྒྱག་དགོས་རེད། ད་ཁང་མིག་བཞི་བྱེད་འཇུག་ནི་གྲོང་གསེབ་གཅིག་ནས་གཅིག་ལ་ཁང་པ་བཟོ་སྟངས་ཁོ་རང་ལོགས་ཀ་རེད་ཤག་ད་ཁ་ཆེ་གྲོང་གསེབ་གཅིག་དེ་ཁང་མིག་བཞི་ཡིན་ནའི་ལ་བོད་པ་གི་གཡའ་ཞེ་དྲག་མི་འཇོག་སྒེའུ་ཁུང་ཚོ་ལས་ནང་འཇུག་གི་སྒེའུ་ཁུང་དང་དེ་འདྲ་ཞིག་ཡང་གྲོང་གསེབ་གཞན་དག་ཅིག་ལ་ལྟ་ཙམ་པ་བོད་པ་གི་གཡའ་ཡོད་འཇུག་ཤག་གང་དེ་ལ་བོད་པ་གི་བཟོ་ལྟ་དང་ཚང་མ་ཡོད་འཇུག་སྒེའུ་ཁུང་དེ་ག་རེ་ཅིག་ངེད་ཀྱིས་ང་ཚོ་དུ་སྐད་ཆ་དྲིས་ཙམ་པ། ད་དེ་ས་གནས་གྲོང་གསེབ་དེ་དཔོན་པོ་དེ་ལ་རག་ལས་ཀྱི་རེད། ག་ཚོད་ཡར་ཞུ་མ་ཐུབ་ཡོད་དང་ག་ཚོད་བྱེད་མ་བྱེད་ཤོར་ར། དེ་འདྲ་ཞིག་ཆགས་བསྡད་ཀྱི་འདུག་ར། ད་དེ་ཡང་དེ་ང་ཚོ་ཉམས་ཞིབ་ཅིག་གཅིག་གི་བྱེད་ཉིན་གཅིག་དེ་འདྲ་ཞིག་ད་ག་ལོ་ཕར་ཚུར་དབྱེ་བ་འདྲ་ཕྱེ་ཤག་ར། འབྲོག་པ་དང་འབྲོག་པ་གནས་སྤོ་བྱས་ཚར་འཇུག་བར་ཁྱད་པར་ག་རེ་ག་རེ་ཡོད་མེད་ཤོར་ར། ད་འབྲོག་པ་ནང་ལ་ཡིན་པ་ཡིན་ན་ཁོ་ཚོ་གི་བརྒྱ་ཆ་80་ཙམ་ཅིག་འབྲོག་པ་གི་ལས་ཀ་རང་བྱེད་ཀྱི་བསྡད་བསྡད་ཡོད་རེད་ད། འཚོ་བ་ལས་ཀ་བརྒྱ་ཆ་80་ཙམ་ལས་ཀ་བྱེད་དགོས་རེད་ད། འབྲོག་པ་ནང་ལ་ལས་ཀ་བྱེད་ལས་མེད་ཅིག་བསྡད་ཡོད་མ་རེད། ཡིན་ནའི་ལས་ད་འབྲོག་པ་ཚོ་གནས་སྤོ་བྱས་ཚར་ན་ཁོ་ཚོ་མི་བརྒྱ་ཆ་60་ཙམ་པའི་སྐོར་ཉི་མ་གཅིག་ལ་བརྒྱ་ཆ་60་ཙམ་པའི་ལས་མེད་ཁོ་རང་ད་བསྡད་བསྡད་ཡོད་རེད་ད། བསྡད་བསྡད་ཡོད་རེད་ཟེར་ནས་ཞུ་བཞག་ར། ནི་གལ་སྲིད་ད་ས་ཆ་རྒྱ་ཆེ་ལས་འབྲོག་པ་ནང་ཡིན་ན་ཁོ་ཚོ་དཔེ་ཁོ་རང་རྩྭ་ཐང་ཆེན་པོ་རེད། ས་ཆ་ཆེན་པོ་རེད། ཡིན་ནའི་ཚུར་གནས་སྤོ་བྱས་ཚར་ཙམ་པ་སོ་སོ་གི་ས་ཆ་ག་རེ་མིན་པ་རྩྭ་ཐང་ལ་ཡང་འགྲོ་ཡ་གི་ད་ཅ་ར་ཀོ་ཚ་ཡིན་ན་རེད། དེ་འདྲའི་མང་པོ་ཞིག་ཡོད་རེད་ལབ་ཤག་ར། དེ་ནས་ད་སྒོ་ཕྱུགས་སེམས་ཅན་ལ་ཆ་བཞག་པ་ཡིན་ན་འབྲོག་པ་ནང་ཡིན་ན་སྒོ་ཕྱུགས་སེམས་ཅན་ཁ་ཤས་ལ་ཞེ་པོ་མང་པོ་ཡོད་རེད། ཁ་ཤས་ལ་ཉུང་ཉུང་ཡོད་རེད། ཁ་ཤས་ལ་གཡག་མ་ནོར་ལུག་མང་པོ་ཡོད་རེད། ཡིན་ནའི་ད་འབྲོག་པ་གནས་སྤོ་བྱས་ཚར་ཙམ་པ་ས་ཆ་ཁ་ཤས་ལ་སྒོ་ཕྱུགས་སེམས་ཅན་གང་ཚ་བཙོང་དགོས་ཡོད་རེད། ཁ་ཤས་ལ་རྦད་ཉུང་རུ་བཏང་དགོས་དོན་ཡོད་རེད། གང་བྱུང་མང་བྱུང་ཞིག་དེ་འདྲ་བཤད་བསྡད་འདུག་ར། ནི་ད་མ་གང་ཚ་བ་རི་བ་རི་བཤད་མ་དགོས་བྱས་ར། ནི་དེ་རྗེས་འགྲོ་འདི་ད་དེ་ཉམས་ཞིབ་བྱེད་མཁན་ད་རྒྱ་མི་གི་ཁོ་རང་ཚོ་རང་གི་ཉམས་ཞིབ་བྱེད་མཁན་གྱིས་ག་རེ་བཤད་འདུག་ལབ་ན། ནི་འབྲོག་པ་གི་ཨིན་ཀམ་དེ་ཡོང་ཁུངས་དེ་ག་འདྲ་ཆགས་བསྡད་འདུག་ལབ་ན། རྒྱ་ནག་གཞུང་གི་རང་གི་ད་རོགས་སྐྱོར་བྱས་ཏེ་བརྒྱ་ཆ་46.3་དེ་འདྲ་ཆགས་བསྡད་འདུག་དེ་འདྲ་ཙམ་མིན་པ་ད་ཁོ་ཚོ་ནམ་དུས་ཀྱི་ལས་ཀ་བྱས་ཏེ་བརྒྱ་ཆ་29.4་དང་ནི་དབྱར་རྩྭ་དགུན་འབུ་སྐོར་གྱི་ཁོ་ཚོ་ཡོང་ཁུངས་ཟ་ཡ་དེ་བརྒྱ་ཆ་13། དེ་ནི་གཞན་དག་ནི་བརྒྱ་ཆ་11་དེ་འདྲ་རེད་ལབ་ནི་ཁོ་རང་གི་ཉམས་ཞིབ་ནང་དེ་འདྲ་ཞིག་འཁོད་བསྡད་ཤག་ར། ཨ་ནི་ད་ལྟ་ལས་མེད་དང་ད་ལས་ཀ་མེད་ག་འདྲ་ཞིག་ཆགས་བསྡད་ཤག་ལབ་ན། ད་བོད་པ་འབྲོག་པ་གནས་སྤོ་བྱས་ཚར་ན་ལས་མེད་དེ་བརྒྱ་ཆ་70་ཙམ་ཆགས་བསྡད་འདུག་ནི་ད་ཁོ་ཚོ་ཡང་ནི་ལས་ཀ་ཡོང་རྒྱུ་ག་འདྲ་ཆགས་འདུག་ལབ་ན། ས་གནས་རང་གི་སོ་སོ་མ་ཎི་བརྐོས་བརྒྱབ་བྱས་ནི་ཡང་བརྐོས་རྒྱག་ཡ་གི་ལས་ཀ་དེ་འདྲ་སྤྲད་ཡ་དེ་འདྲ་དེ་འདྲའི་ཐོག་ལས་མི་མང་པོ་ཅིག་ལས་ཀ་བྱས་བསྡད་ཤག་ཁ་ཤས་ཡང་དུས་ཚོད་ཐུང་ཐུང་ཅིག་ནང་ལ་ནི་ས་ལས་རྡོ་ལས་བྱེད་ཡ་དེ་འདྲའི་གི་ལས་ཀ་རག་བསྡད་མཁན་དེ་འདྲའི་མང་པོ་འདུག་ར། ཨ་ནི་དེ་འདྲའི་ཙམ་མིན་པ་ཡང་གཞས་འཁྲབ་མཁན། ཚོགས་པ་དེ་འདྲ་ཡིན་ན་རེད། ལག་རྩེད་སྤོ་ལོ་རྩེད་མཁན་ཚོགས་པ་དེ་འདྲ་དེ་འདྲའི་བྱས་ཀྱི་ཡང་འགྲན་བསྡུར་བྱས་ཀྱི་ཡང་ཁོ་ཚོ་སོ་སོ་ལ་ལས་ཀ་ཆ་ངེས་ཆུང་ངེས་དེ་འདྲ་རག་བསྡད་མཁན་དེ་འདྲ་མང་པོ་འདུག་ར། ད་ཡིན་ནའི་སོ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 ་གི་ལས་ཀ་བྱེད་ཡ་ཤུགས་ཆེ་ཤོས་ག་རེ་ཆགས་ཤག་ལབ་ན། དབྱར་རྩྭ་དགུན་འབུ་བརྐོ་ཡ་དེ་ཤུགས་ཆེ་ཤོས་ཆེན་པོ་ཞིག་ཆགས་བསྡད་ཤག་ནི། ད་སོ་སོ་འབྲོག་པ་གི་དང་འབྲེལ་བ་ཤུགས་ཆེན་པོ་ཞིག་ཡོད་པ་སོང་ཙང་ནི་གཡག་དང་ལུག་དང་དེ་ཚོ་གི་ཚོང་ཐོག་ཚོང་རྒྱབ་ཀྱི་དེ་འདྲ་བྱེད་མཁན་ཡོད་ཆགས་བསྡད་ཤག་དེ་འདྲ་ཙམ་མ་རེད། ད་དེང་དུས་ཤུགས་ཆེན་པོ་ཅིག་ག་རེ་ལབ་ན་བོད་ཀྱི་འདོགས་ཁྱི་ཡོད་ར། དེ་ཚོ་གསོ་བྱས་ཡང་དེ་ཚོ་ཡི་ཚོང་རྒྱབ་དེ་འདྲའི་སྒང་ཁྱི་ཚོང་རྒྱབ་མཁན་ཞོར་ར་དེ་འདྲའི་ཤུགས་ཆེན་པོ་ཆགས་བསྡད་ཤག་དེ་འདྲ་ཙམ་མ་རེད། ད་འབྲོག་པ་ཡང་ཁ་ཤས་ཡང་སོ་སོ་འབྲོག་པ་གནས་སྤོ་བྱས་ཚར་བ་ཡིན་ནའི་ད་ལྟ་འབྲོག་པ་གནས་སྤོ་བྱས་མེད་འགྱོ་དེ་འདྲ་མང་པོ་ཡོད་རེད། དེ་ཚོ་སར་ཕར་འགྲོ་བྱས་ཡང་ཁོ་ཚོ་གཡག་འཚོ་རོགས་བྱས་དང་ཅིག་དེ་འདྲའི་རོགས་པ་བྱས་དེ་འདྲའི་མང་པོ་བྱས་བསྡད་ཤག་དེ་མང་པོ་ཅིག་མོ་ཊ་བཏང་ཡིན་ན་རེད། ད་ཁ་ལོ་བ་མང་པོ་ཞིག་ལས་ཀ་བཏང་ཡིན་བྱས་ནི་མང་པོ་ཞིག་ཡང་དེ་འདྲའི་ཅིག་མིན་པ་ཡང་གཞན་དག་ཁ་ཤས་ཅིག་སོ་སོ་གི་བོད་མི་རིགས་ཀྱི་དེ་འདྲ་དུག་ལོག་དེ་འདྲ་ཚེམ་པོ་བརྒྱབ་བྱས་དེ་འདྲའི་ལས་ཀ་བྱེད་མཁན་མང་པོ་འདུག་ར། ད་འབྲོག་པ་གནས་སྤོ་བྱས་ནས་ད་100%བཙན་དབང་རེད་ལབ་ན་དེ་ལབ་ཐུབ་ཀྱི་མི་འདུག་ཡང་ཁ་ཤས་སོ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 ་གི་དང་བླངས་སྒང་ནས་འབྲོག་པ་གནས་སྤོ་བྱེད་མཁན་ཡོད་རེད། ཁ་ཤས་ཡང་སོ་སོ་སྤུ་གུ་ཆེད་དུ་ཡང་འབྲོག་པ་གནས་སྤོ་བྱེད་མཁན་ཡོད་རེད། ད་ཁ་ཤས་ཡང་བཙན་དབང་བྱས་ནས་བཏང་མཁན་དང་། ཡིན་ནའི་ལ་ང་ཚོ་100%ནས་དཔེ་སྐོར་བཙན་དབང་རེད་ལབ་ན་དེ་ཡང་འགྲིག་གི་མེད་པ་འདྲ་ཆགས་བསྡད་ཤག་ར། ཡིན་ནའི་ད་བརྒྱ་ཆ་འབྲོག་པ་གནས་སྤོ་བྱས་ཚར་རྒྱུ་ནང་ལོགས་ནས་ཚང་མ་ལ་ཁེ་ཕན་བྱུང་རེད་ལབ་ན་དེ་བྱུང་མི་འདུག་ཡང་ཚང་མ་ལ་སྡུག་ཅག་བྱུང་རེད་དེ་མ་རེད། ཁ་ཅིག་འབྲོག་པ་ཁ་ཤས་དངོས་གནས་སྐྱོ་བོ་ཡོད་རེད། དགུན་ཁ་དཔེ་སྐོར་གངས་ཤུགས་ཆེན་པོ་ཞུ་བ་བསམ་པ་ཁ་ཤས་སྒོ་ཕྱུགས་སེམས་ཅན་ཉུང་ཉུང་བྱས་འཚོ་བར་དཀའ་ངལ་ཡོང་རྒྱུ་དེ་ཚོ་ཡང་ཁོ་ཁང་པ་ཅིག་རག་ཡོང་གི་ཡོད་རེད། ཅིག་ཕན་ཐོགས་དེ་ཉིད་ཡང་མང་ཡིན་ནའི་ལས་མང་ཆེ་ཅིག་ལ་སོ་སོ་སྔོན་མ་གི་རང་ཁ་རང་གསོ་ཡིན་པའི་འཚོ་བ་ཞིག་ཡོད་ར། དེ་ཚོ་ལ་ཡང་ཕུ་ཐག་རིང་པོ་ཞིག་བསམ་བློ་བཏང་ཙམ་པ་ཡང་ཁོ་ཚོ་ལ་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་དེ་ཆེ། ག་ཅིན་ཁོ་ཚོ་མི་ཐོག་མང་པོ་ཅིག་འབྲོག་པ་ནང་བསྡད་དུས་ཙམ་པ་ཐོབ་བྱ་གོ་ཅིག་གྲོང་ཁྱེར་གནས་སྤོས་ཙམ་པ་ཁོ་ཚོ་གྲོང་ཁྱེར་གྱི་འགྲོ་ལུགས་འགྲོ་སྟངས་དེ་ཚོ་ཞེ་པོ་ཞིག་མ་ཤེས་དུས་ཙམ་པ་ནི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་དེ་ཆེ། ད་དེ་འབྲོག་པ་གནས་སྤོས་བྱས་ཚར་བའི་རྗེས་ལ་ནི་ད་འཚོ་བ་སྐྱེལ་སྟངས་དང་ཡོང་ཁུངས་བཙལ་སྟངས་ག་འདྲ་དེ་དེ་འདྲའི་ངོ་དེ། མཚོ་སྔོན་པོ་འགྲམ་དེ་རེད། འབྲོག་པ་གནས་སྤོ་བྱས་ཚར་ནས་སྤུ་གུ་ཚོ་ད་ཡོང་ཁུངས་ཞེ་དྲག་མེད་པ་བསམ་ཙང་བོད་ཀྱི་རིག་གཞུང་གི་ཆས་གོས་དེ་ཚོ་གྱོན་བྱས་ནི་ཡུལ་སྐོར་སྤྲོ་འཆམ་དེ་ཚོ་མཉམ་དུ་པར་བརྒྱབ་ནི་ཁོ་ཚོ་ས་ནས་པེ་ཤ་དེ་རག་ཡ་ཆེ་ར། འོ་དེ་འདྲ་ཅིག་བྱེད་ཀྱི་འདུག་དེ་ཚོ་ནི་ད་དབྱར་རྩྭ་དགུན་འབུ་བརྐོ་སྟངས་དེ་འདྲ་ཞིག་རེད། དབྱར་རྩྭ་དགུན་འབུ་རི་སྒང་ལ་བརྐོ་དུས་ཙམ་པ་བརྐོ་ག་འགྲོ་བྱས་དེ་ད་བོད་ཀྱི་འདོགས་ཁྱི་དེ་འདྲ་གསོས་བྱས་ནི་དེ་ཚོ་ཡང་ཚོང་རྒྱག་ཡ་དང་བྱས། དེ་ད་ཚོ་དེ་སྤྱི་བཏང་དེ་ད་བུ་མོ་མང་པོ་ཅིག་ཡང་ཁོ་ལས་ཀ་གཙོ་བོ་དེ་འདྲ་བྱེད་ཡ་དེ་འདྲ་བྱེད་དགོས་ཡ་དེ་འཚོ་བ་སྐྱེལ་དགོས་ཡ་དེ་འདྲའི་བྱུང་གི་འདུག་ར། ད་དེ་རྒྱུག་པ་རྩེ་དེ་ད་བོད་ཀྱི་འབྲོག་པ་ཁུལ་ཡིན་ན་རེད། འབྲོག་པ་གནས་སྤོ་བྱས་ཚར་རྒྱུ་ཡིན་ན་རེད། གྲོང་ཁྱེར་གྱི་ད་ཞེ་པོ་ཞིག་འབེལ་འབེལ་ལོ་ལོ་ཤུགས་ཆེན་པོ་ཞེ་པོ་ཞིག་ཆགས་བསྡད་ཤག་ད་འབྲོག་པ་གནས་སྤོ་བྱས་ནས་ད་ང་ཚོ་ལ་དཀའ་ངལ་འདྲ་བོ་ཞིག་ད་ང་རང་གིས་ཉམས་ཞིབ་བྱས་ནས་ག་རེ་མཐོང་གི་འདུག་ལབ་ན། ད་སྔོན་མ་ཡིན་ན་སོ་སོ་གི་འབྲོག་པ་ནང་བསྡད་ཙམ་པ་འཚོ་བ་ཞེ་པོ་ཞིག་གྲ་རྒྱས་པོ་དང་ཞེ་པོ་ཞིག་མེད་པ་ཡིན་ནའི་ལས་ཁོ་ཉིན་རེ་ཉིན་རེ་འཚོ་བ་ལ་དཀའ་ངལ་མེད་འགྱོ། རང་ཁ་རང་གསོ་རང་ཡིན་པའི་གང་ཞིག་ལ་མི་ཐོག་མང་པོ་ཅིག་གནས་ཐུབ་ཡ་གི་འབྲོག་པ་དེ་ད་ལྟ་ད་ག་ལེ་པའི་སྐོར་དཀའ་ངལ་འཕྲད་དགོས་ཅིག་དེ་འདྲའི་ཆགས་བསྡད་ཅིག་ནི། ད་སྔོན་མ་འབྲོག་པ་རྣམས་སོ་སོ་གི་སྒོ་ཕྱུགས་སེམས་ཅན་བཀོལ་རྒྱུ་དཀའ་ལས་ད་ཡོད་རེད་དེ། དཀའ་ལས་ཞེ་པོ་ཞིག་ཡོད་རེད། ཡིན་ནའི་ལས་ད་ལས་ཀ་ཅིག་བྱེད་བསྡད་དགོས་རེད། ཡིན་ནའི་ལས་ད་འབྲོག་པ་གནས་སྤོ་བྱས་ཚར་རྗེས་ལ་ཡང་མི་མང་པོ་ཅིག་ལས་མེད་ལ་གྱུར་བསྡད་ཡ་དེ་འདྲའི་ཅིག་ཆགས་བསྡད་ཤག་ར། དེ་མང་པོ་ཅིག་ལ་ཕན་ཐོགས་ཡོད་དེ་ནི། ད་ངས་གནས་ག་རེ་བྱས་ཡིན་མིན་དེ་ནི་ག་རེ་མ་ཤེས་དེ་ནི་བཤད་བྱས། དེ་ནི་ཙམ་མ་རེད། ད་བོད་པ་འབྲོག་པ་ནང་བསྡད་དུས་ཙམ་པ་བོད་མི་སོ་སོ་གི་རིག་གཞུང་ཡིན་ན་རེད། གོམས་གཤིས་ཡིན་ན་རེད། ཅིག་གུས་ཞབས་བྱེད་སྟངས་ཡིན་ན་རེད། ཅིག་གོམས་གཤིས་བཟང་པོ་ཡིན་ན་རེད། འཚོ་བ་སྐྱེལ་སྟངས་དེ་ཚོ་མང་པོ་ཅིག་ད་མི་ཐུབ་མི་ཐུབ་མ་བསྡད་ཙམ་པ་དེ་ཚོ་གང་ཚ་ཅིག་ཉམས་འགྲོ་ཡ་དང་དེ་ཚོ་གང་ཚ་ཅིག་བརླག་འགྲོ་ཡ་ཞིག་ར། དེ་འདྲ་ཞིག་ཉེན་ཁ་མཐོང་གི་འདུག་དེ་འདྲ་ཙམ་མ་རེད། ད་བོད་པ་ནང་ལོགས་ལ་ནི་ལས་མེད་ཡིན་པ་སོང་ཙང་གྲོང་གསེབ་གནས་སྤོ་བྱས་ཚར་རྒྱུ་དེ་ཚོ་མང་པོ་ཅིག་ལ་རྐུན་མ་གི་སློབ་གྲྭ་རེད་ལབ་ཡ་འདྲ་བོ་དང་རྒན་གསོ་ཁང་རེད་ལབ་ཡ་འདྲ་བོ་དང་ནི་ལས་ཀ་མེད་པ་སོང་ཙང་མི་མང་པོ་ཅིག་ཆང་རག་རང་འཐུང་བྱས་ལོངས་སུ་སྤྱད་དེ་ཉིད་དུ་མང་པོ་ཅིག་ཆགས་བསྡད་འདུག་ལས་མེད་མང་པོ་ཆགས་བསྡད་འདུག་དེ་འདྲ་ཙམ་མ་རེད། ད་བོད་ཀྱི་སྐད་ཡིག་མང་པོ་ཞིག་ཉམས་འགྲོ། ག་ཅི་འབྲོག་པ་ནང་བསྡད་སོང་ན་ད་ང་ཡིན་ན་སྐྱེ་རྒུ་མདོ་ཡིན་པས་ན་སྐྱེ་རྒུ་མདོ་ནང་ལོགས་ལ་གྲོང་གསེབ་མང་པོ་ཡོད་པ་རེད། གྲོང་གསེབ་ནང་ཁུལ་ཡིན་ན་ལས་ཅིག་སྐད་ཆ་བཤད་སྟངས་ཡིན་ན་རེད། སོ་སོ་གི་ཡུལ་གྱི་གཞས་འཁྲབ་སྟངས་ཡིན་ན་རེད། དུག་ལོག་གྱོན་སྟངས་ལོགས་ཀ་ཡོད་རེད། ད་འབྲོག་པ་ནང་བསྡད་ནས་རང་འཇགས་བསྡད་དེ་དེ་ནས་གྲོང་ཁྱེར་ནང་སྤོས་སོང་ན་ཚང་མ་ཅིག་འདྲེས་མ་འདྲེས་ལུགས་འདྲ་ཆགས་བྱས། རྗེས་མ་དངོས་གནས་ཀྱི་སྤུས་དག་འདྲ་ཞིག་ག་དེ་དེ་ཅིག་ངའི་གོམས་གཤིས་རེད་ལབ་སྟོན་མེད་རྒྱུ་འདྲ་ཞིག་དེ་འདྲ་ཞིག་ངོ་བོ་བརླག་འགྲོ་ཡ་དེ་འདྲ་ཞིག་ཉེན་ཁ་ཤུགས་ཆེན་པོ་ཞིག་ཆགས་བསྡད་ཤག་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། འཕྲིན་ལས་ལུང་རྟོགས་ལགས་ཐུགས་རྗེ་གནང་ཞུ་ཡིན། གསུང་བཤད་གནང་མཁན་གཉིས་པ་ཤར་རྫོང་བདེ་ལེགས་ལགས། ཚང་མ་ལ་ཁྱེད་ཀྱིས་བཀྲ་ཤིས་བདེ་ལེགས་ཞུ། དེ་ལ་ངས་བརྗོད་བྱ་འདི་དཔལ་འབྱོར་དང་རྨོངས་གཏམ་ཆེད་བསྐྲུན་པའི་བོད་ཁུལ་གྱི་ལྕགས་ལམ་དེའི་སྐོར་རེད། དེ་ཙམ་པ་དང་པོ། བོད་ཁུལ་དུ་དུས་རབས་30ནང་བསྐྲུན་པའི་ལྕགས་ལམ་ཁག་གཉིས། མཚོ་བོད་ལྕགས་ལམ་དང་ལྷ་གཞིས་ལྕགས་ལམ། དེ་ནས་དེའི་འཛུགས་སྐྲུན་གྱི་ཁྲོད་ཀྱི་དམིགས་བསལ་གྱི་དཀའ་ངལ་ག་འདྲ་ཅིག་ཡོད་མེད། བོད་དུ་ལྕགས་ལམ་འཛུགས་སྐྲུན་གྱི་རྒྱབ་ལྗོངས་ག་འདྲ་ཅིག་ཡོད་མེད་དེ་མདོར་བསྡུས་ཅིག་མར་ཞུ་གི་ཡིན། བོད་ཁུལ་གྱི་ལྕགས་ལམ་ཁག་ ཁག་གསུམ་དེ་དུས་རབས་གསུམ་གྱི་ནང་གི་ལྕགས་ལམ་ཁག་གསུམ་དེ་ག་རེ་རེད་ཟེར་ན། ཁག་གཉིས་དེ་ག་རེ་ཟེར་ན། ད་ལྟ་ཚང་མས་མཁྱེན་གསལ་རེད། ད་མཚོ་བོད་ལྕགས་ལམ་གཅིག་བྱས། ལྷ་གཞིས་ལྕགས་ལམ་བྱས། དུས་རིམ་གསུམ་ག་རེ་ཆགས་རེད་ཟེར་ན། ཟི་ལིང་ནས་ན་གོར་མོ་བར་དུ་དུས་རིམ་གཅིག་ན་གོར་མོ་ནས་ལྷ་ས་བར་དུས་རིམ་གཅིག་ཨ་ནི་ལྷ་ས་ནས་གཞིས་ཀ་རྩེ་བར་དུ་དུས་རིམ་གཅིག་དུས་རིམ་གསུམ་དུ་ཆགས་རེད། དེ་ནས་མཚོ་བོད་ལྕགས་ལམ་དང་ཁ་ཅིག་གིས་མདོ་དབུས་ལྕགས་ལམ་ཟེར་བ་རེད། མདོ་དབུས་ལྕགས་ལམ་དེ་རིང་ཚད་ལ་ག་ཚོད་ཡོད་གི་ཟེར་ན་ཀི་ལོ་མི་ཊར་1965་དང་། དེ་འགྲོ་སོང་རྒྱ་སྒོར་དུང་ཕྱུར་330.9། ཀི་ལོ་མི་ཊར་རེ་རེ་ལ་རྒྱ་སྒོར་ས་ཡ་29དང་གྲངས་ཆུང་87་དང་བཞག་འོ་དེ་འདྲ་ཅིག་བཏང་འདུག་དེ་ནས་ད་ལྕགས་ལམ་གྱི་ལྕགས་ལམ་དེ་ཁུར་ཆ་ཅན་རེད། ཁུར་ཆ་ཅན་མ་གཏོགས་གཉིས་མང་ཆེ་བ་གཉིས་གཏོང་གི་འདུག་ཡར་མར་གཉིས་ཆ་སོང་ནས་འདི་ལྕགས་ལམ་ཁུར་ཆ་རེད། དེ་བྱས་ཨ་ནི་ལྷ་གཞིས་ལྕགས་ལམ་ཡིན་པ་ཡིན་ན་ཁུར་ཆ་རེད། དེ་རིང་ཚད་ལ་ཀི་ལོ་མི་ཊར་253། དེ་མ་དངུལ་སྒོར་དུང་ཕྱུར་332དང་གྲངས་ཆུང་8་བཏང་འདུག་དེ་ཀི་ལོ་མི་ཊར་རེ་ལ་རྒྱ་སྒོར་ས་ཡ་52དང་གྲངས་ཆུང་49། ཧ་ལམ་མི་ཊར་གཅིག་གི་ནང་དེ་ལ་རྒྱ་སྒོར་ཁྲི་5་བཏང་འདུག་ལྕགས་ལམ་གྱི་ནང་ལོགས་ནས་འགྲོ་སོང་ཆེ་ཤོས་ལྕགས་ལམ་གཅིག་རེད་ཟེར་ལེ། འོ་དེ་འདྲ་གསུངས་འདུག་ད་ལྕགས་ལམ་འཛུགས་སྐྲུན་སྐོར་གྱི་དམིགས་བསལ་གྱི་དཀའ་ངལ་འདི་ག་འདྲ་ཅིག་ཟེར་ན། གཙོ་བོ་ན་གོར་མོ་ནས་ལྷ་ས་བར་གྱི་འདི་མ་གཏོགས་དེ་སྔོན་གྱི་དེ་སྔོན་ན་འཛུགས་སྐྲུན་བྱས་ཚར། དེ་ནས་མར་ངས་རྗེས་ནས་འདི་རྗེས་ནས་ཞུ་ཡ་ཡིན། ན་གོར་མོ་ནས་དཔེར་ན། ན་གོར་མོ་ནས་འདི་ནས་འདིའི་བར་དུ། སྤྱིར་བཏང་ན་གོར་མོ་ནས་ལྷ་ས་བར་དུ་ལྕགས་ལམ་གྱི་རིང་ཚད་དེ་ཀི་ལོ་མི་ཊར་1111་རེད། དེའི་ནང་ལོགས་ནས་ཀི་ལོ་མི་ཊར་550་འདི་ཆགས་ས་ས་ཁུལ་ང་ཚོ་ཆགས་པ་ཆགས་ཐོག་ཆུ་ས་ཁུལ། ཆགས་པ་དེ་ཡང་བོད་ཀྱི་ཆགས་པ་དེ་ཡང་ཨ་མེ་རི་ཀ་ཨ་ལ་སི་ཁ་གི་ཆགས་པ་ནང་བཞིན་མ་ཡིན་པ། ཨ་ལ་སི་ཁ་དེ་ལོ་གཅིག་གི་ནང་ནས་ཁོ་འགྱུར་ལྡོག་ཡོད་མ་རེད་གསུངས། ཆགས་པ་མཁྲེགས་པོ་ཆགས་ཏེ། བོད་ཀྱི་དེ་དེ་མ་རེད། དགུན་ཁ་ཆགས་པ་ཆགས་ཚར་རེད། དབྱར་ཁ་བཟོས་འདམ་ཉོག་ཆགས་ཚར་རེད། ད་དེ་ལ་འཛུགས་སྐྲུན་ཧ་ཅང་གི་དཀའ་ངལ་ཆེན་པོ་དེ་གཅིག་བྱས། དེ་ནས་རྒྱ་མཚོ་ངོས་ནས་མཐོ་ཚད་དཔེར་ན་གདོང་ལ། གདོང་ལ་ས་ཁུལ་ན་མི་ཊར་5872་ཡོད། དཔེ་མཐོན་པོ། དེ་ནང་བཞིན་གནམ་གཤིས་དཔེ་གྲང་མོ། ཆ་སྙོམས་ཀྱི་དྲོད་ཚད་ཟི་རོ་ཀླད་ཀོར། ཧ་ཅང་གྲང་འཇིགས་ག་དེ་ལས་ད་གར་ས་སྒོར་ཐིག་མན་གྱི་དུ་40། ཨོ་དེ་འདྲ་རེད་ཟེར། དེ་ནི་ཙམ་པ་ད་ཕུག་ལམ་མང་པོ་དཔེར་ན་ལྷ་གཞིས་ལྕགས་ལམ་ལྟ་བུ་ཡིན་ན་ཕུག་ལམ་ཧ་ཅང་མང་པོ། ཕུག་ལམ་བརྒྱ་དང་། ཕུག་ལམ་29་དང་། འདི་སྐད་ཟམ་པ་114་བཟོས་འདུག་འོ་དེ་འདྲ་གི་དཀའ་ངལ་མང་པོ་ཞེ་པོ་ཅིག་ཡོད་རེད་ཟེར། དམིགས་བསལ་གྱི་དཀའ་ངལ་དེ་འདྲ་ཅིག་ཡོད། དེ་ལ་ག་ད་དུང་མཁའ་དབུགས་ང་ཚོ་གསོ་རླུང་དཔེ་ཧ་ཅང་དཀོན་པོ། བོད་ནང་གི་གསོ་རླུང་དེ་དཔེར་ན་རྒྱ་ནག་དང་ང་ཚོ་རྒྱ་གར་ལྟ་བུ་ཡིན་ན་སྤྱིར་བཏང་གི་ས་ཆ་ལས་བརྒྱ་ཆ་གི་40་གི་ཨོག་སི་ཇན་ལ་ཁེན་ཨོག་སི་ཇན། ཨོག་སི་ཇན་ལྟ་མོ་ཉུང་བ་བརྒྱ་ཆ་གི་40་ཉུང་རུ་སོང་དོ་རེད་ཟེར། འོ་དེ་འདྲ་གི་དཀའ་ངལ་དམིགས་བསལ་གྱི་དཀའ་ངལ་དེ་འདྲ་ཅིག་རེད། ད་ལྕགས་ལམ་འཛུགས་སྐྲུན་གྱི་རྒྱབ་ལྗོངས་ཅིག་ཞུ་ཡ་ཡིན་ན། སྤྱིར་བཏང་བོད་ནང་གི་མཚོ་བོད་ལྕགས་ལམ་དང་བོད་ནང་གི་ལྷ་གཞིས་ལྕགས་ལམ་དེ། ལྕགས་ལམ་དེ་ཁོ་སྐབས་དེ་དུས་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་གཉིས་ཀྱིས་ཧོ་དེ་ག་ལ་བསམ་བློ་གཅིག་འཁོར་རེ་འཛུགས་སྐྲུན་བྱས་ཡ་མ་རེད། 1949་ལོ་རྒྱ་ནག་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་གཞི་བཙུགས་པ་ནས་1952་ལོ་བོད་ལ་བཅིངས་འགྲོལ་དམག་དཔུང་འཇུག་བྱས་རེད། དེ་ང་ཚོ་བོད་ཀྱི་ལོ་རྒྱུས་ཐོག་གི་བྱུང་ཚན་དང་པོ་རེད། བྱུང་ཚན་གཉིས་པ་དེ་ལྷ་ས་ལྕགས་ལམ་ལས། ལྕགས་ལམ་དེ་55་གི་ལོ་བོད་ལ་གཞུང་ལམ་ལས་ཚར་སྒང་ལ་ཁྲོན་བོད་ལྕགས་ལམ་དང་སི་ཁྲོན་ནས་བོད་ལྗོངས་ལྕགས་ལམ། སི་ཁྲོན་ནས་བོད་ལྗོངས། ཡུན་ནན་ནས་བོད་ལྗོངས། ཨ་ནི་མཚོ་སྔོན་ནས་བོད་ལྗོངས། འདི་ནས་གང་བལྟས་བསྡད་ཡ་འདུག་ཟེར་ལེ་ད་ཁོ་ཚོས་མ་གོ་རེད། 55་གི་ཚད་ནས་ལྕགས་ལམ་ལས་ནི་གི་དམིགས་བསལ་གི་འདི་དུས་དམག་མི་ཡོད་རེད། དམག་མི་ཡར་བཏང་། ཨ་ནི་དེ་ཆེད་ལས་མཁས་པ་ཡར་བཏང་། 55་ནས་བཏང་ཚར། མའོ་ཙེ་ཏུང་གིས་57་གི་ལོ་ནེ་པ་ལི་གི་རྒྱལ་པོ་ག་རེ་ཟེར་པེ་ལན་དུ་ལ་ཟེར་ན་ཅི་ཟེར་འདུག་དེ་རྒྱ་ཐུག་འཕྲད་བྱས་ཙམ་པ་ཁོ་ལྷ་ས་དང་ལྷ་ས་ག་རེ་ཟེར་མཚོ་བོད་ལྕགས་ལམ་འདི་མ་ལས་ན་གཉིད་ཡག་པོ་ཁུག་མི་འདུག་ཟེར་ཁོ་དེ་འདྲ་བཤད་འདུག་དེ་ཡིན་ཙམ་པ་དེའི་ཐད་ནས་ད་ཁོ་ཚོས་གཞི་རྒྱ་ཆེན་པོ་གི་ཡ་ཁོ་རང་འཛུགས་སྐྲུན་བྱས་འདུག་སྤྱིར་བཏང་འགོ་བཙུགས་ཡ་དེ་ལྕགས་ལམ་བོད་གི་ན་58་གི་ཟླ་བ་6་པ་ནས་ལས་མཚོ་བོད་ལྕགས་ལམ་ཟི་ལིང་ནས་ན་གོར་མོ་དང་ན་གོར་མོ་ནས་ལྷ་ས་བར་དུ་གི་དེ་58་ནས་འགོ་ཚུགས་པ་རེད། སྐབས་དེ་དུས་ནས་རྒྱ་ནག་དཔལ་འབྱོར་གྱི་སྟོབས་ཤུགས་མ་འདང་དེ་ག་དེ་ལས་ལག་རྩལ་ཡག་པོ་མེད་ལྕགས་ལམ་གི། དེ་ག་དེ་ལས་མཆོང་སྐྱོད་ཆེན་པོ་གི་ལས་འགུལ་ཆེན་པོ་གི་ག་རེ་ཟེར་དགོས་རེད། ད་ཤུགས་རྐྱེན་གང་ག་གི་མ་ཡང་བཞག་ས་རེད། 62འགོ་ཡང་མ་མཚམས་འཇོག་བྱས་རེད། དེ་ནས་74ནས་འགོ་ཚུགས། 84ནས་ན་གོ་ཟི་ལིང་ནས་ན་གོར་མོ་དེ་ལེགས་འགྲུབ་བྱུང་བ་རེད། ཨ་ནི་ལོ་20 ཧ་ལམ་ལོ་20རྗེས་ད་དུང་མཚོ་བོད་ལྕགས་ལམ་ན་གོར་མོ་ནས་ལྷ་ས་བར་དུ་འཛུགས་སྐྲུན་བྱེད་ཐུབ་ཡོད་མ་རེད། 2001ནས་འཛུགས་སྐྲུན་བྱས། 2006ད་ན་གོར་མོ་ནས་ལྷ་ས་གི་འདི་འགྲུབ་པ་རེད། ཨོ་ཁོ་རྒྱབ་ལྗོངས་དེ་འདྲ་ཅིག་རེད། ཁོ་ངོ་མ་ད་ཧོ་དེ་ག་ལ་མ་ར་ཐུགས་སུ་བྱུང་བྱུང་མ་རེད། ད་མདོར་བསྡུས་བྱས་ན་ག་རེ་ཟེར་ན། དཔེར་ན་ལྷ་ས་ནས་ཟི་ལིང་ནས་ན་གོར་མོ་བར་དུ་ཀི་ལོ་མི་ཊར་845ལོ་10གི་ནང་འཛུགས་སྐྲུན་བྱས་རེད། རྡོག་རྡོག་བྱས་ན། ལྷ་ས་ནས་ན་གོར་མོ་ནས་ལྷ་ས་བར་དུ་ཀི་ལོ་མི་ཊར་1111འདི་ལོ་4གི་ནང་འཛུགས་སྐྲུན་བྱས་རེད། ཨ་ནི་ལྷ་གཞིས་ལྕགས་ལམ་ལྷ་ས་ནས་གཞིས་ཀ་རྩེ་བར་དུ་གི་ལྕགས་ལམ་འདི་ཀི་ལོ་མི་ཊར་253ཡང་ལོ་4གི་ནང་འཛུགས་སྐྲུན་བྱས་ཚར། ཨོ་དེ་འདྲ་ཅིག་རེད། ད་བོད་ལ་ལྕགས་ལམ་འཛུགས་སྐྲུན་བྱས་ཡ་དང་བོད་ཀྱི་རིག་གནས་དང་ཁོར་ཡུག་ཁ་ཚང་ཤུགས་རྐྱེན་དེ་རེད། འདི་བོད་ཀྱི་ལོ་རྒྱུས་ཐོག་གི་བྱུང་ཚད་རྙིང་བ་ཅིག་རེད། དེ་བཞིན། ཨོ་ད་འདི་བོད་ཀྱི་ལོ་རྒྱུས་ཀྱི་བྱུང་ཚད་རྙིང་བ་རེད། པོ་ཏ་ལ་དང་ས་ཆ་རེ་ལས་ཐོན་ཚད་རེད། འདི་གཅིག་བྱས། ད་འདི་སི་ཊེ་ཤན་ཟི་ལིང་སི་ཊེ་ཤན། ཨ་ནི་ན་གོར་མོ་དང་གཞིས་ཀ་རྩེ་དང་ཨ་ནི་ལྷ་ས་གི་རེ་ལས་སི་ཊེ་ཤན། ད་ངས་འདིའི་བརྗོད་བྱ་གཙོ་བོ་དེ་ག་རེ་ཟེར་ན། ག་རེ་བྱས་ནས་བོད་ནང་ལྕགས་ལམ་འཛུགས་སྐྲུན་བྱེད་དགོས་རེད། ང་ཚོས་དེ་རིང་གི་བརྗོད་བྱ་གཙོ་བོ་དེ་འདི་རེད། ངས་འདིའི་ཐོག་དེ་ག་རེ་ཟེར་ན། དམག་དོན་དང་དཔལ་འབྱོར་གྱི་ཆེད་བོད་ལ་ལྕགས་ལམ་འཛུགས་སྐྲུན་བྱས་པ་རེད། འོ་ན་དམག་དོན་ཁེ་ཕན་དང་དཔལ་འབྱོར་ཁེ་ཕན་དེ་ག་ཚོད་ཙམ་ཡོད་རེད་ཟེར་ན། ད་ངས་མར་འོག་ནས་ཞུ་ཡིན། དཔེར་ན་དཔལ་འབྱོར་གྱི་ཐོག་ནས་ཁེ་ཕན་ག་འདྲ་ཅིག་རེད་ཟེར་ན། རྒྱ་ནག་གི་མཁའ་སྐྱོད་མཁའ་འགྲུལ་གྱི་སློབ་གྲྭ་ཆེན་མོ་གི་སློབ་དཔོན་ཆེན་མོ་ཅིག་ཀྲང་མོ་ཝེན་ཟེར་ནས་ཅིག་ག་རེ་ཟེར་བ་ཟེར་ན། རྒྱ་ནག་གི་ས་གི་གནས་བབ་ཡག་ཤོས་དེ། Geographical advantage དེ་ག་རེ་ཟེར་ན། ཤར་ནས་རྒྱ་ནག་གི་རྒྱུ་ནོར་ཐོན་ཁུངས་ལ་འདྲེས་བསྡད་རེད་ཟེར། ནུབ་ནས་ནུས་པའི་ཐོན་ཁུངས་ལ་འདྲེས་བསྡད་རེད་ཟེར། ནུས་པའི་ཐོན་ཁུངས་དེ་ག་རེ་ཟེར་ན། གཙོ་བོ་བོད་དང་ཤིན་ཅང་ས་ཁུལ་གྱི་དཔེར་ན་རླུང་གི་ནུས་པ། ཉི་མའི་འོད་ཀྱི་ནུས་པ། ཆུ་གི་ནུས་པ། གཏེར་ཁ། འདི་རུ་ནུས་པའི་ཐོན་ཁུངས་རེད་བ། ད་དེའི་ནང་ལོགས་ནས་ང་ཚོས་གཏེར་ཁ་ཁོ་ན་གི་ཐོག་ནས་བཤད་ན་གཞན་དག་དེ་མ་བཤད། ད་གཏེར་ཁ་ཁོ་ན་བཤད་རེད་སོང་ན། དེང་སང་འཛམ་བུ་གླིང་ནས་གཏེར་ཁ་གསོན་པོ་ཅན་གྱི་གཏེར་ཁ་159ཡོད་རེད་ཟེར། བོད་ཀྱི་ནང་ནས་120ཁ་ཤས་ཡོད་རེད། དེའི་ནང་ལོགས་ནས་ལྷག་པར་དུ་བོད་ཀྱི་ནང་ལོགས་ཀྱི་རྒྱ་མི་གིས་དེང་སང་བཤད་དགོས་རེད། སེར་པོ་གཉིས་དང་དཀར་ནག་རེ་རེ་ཟེར་ལས་གཏེར་ཁ་དེ་རྒྱ་ནག་དཀོན་པོ། བོད་ཀྱི་ནང་ནས་འབེལ་པོ་ཡོད་པ་དེ་དཔེ་རྩ་ཆེན་པོ་ཅིག་སེར་པོ་གཉིས་དེ་ག་རེ། ཟངས་དང་གསེར། དབུས་གཙང་ས་ཁུལ་གྱི་རྒྱ་མ་ཟངས་གཏེར། ཁམས་ས་ཁུལ་གྱི་ཡུལ་ལུང་ཟངས་གཏེར། མདོ་སྨད་པཎ་ཆེན་ཞིང་སྡེ་གི་ཀུ་ལི་གསེར་གཏེར། ཨ་ནི་ཚ་འདམ་གྱི་རྡོ་སྣུམ་ལ་སོགས་པ། སེར་པོ་གཉིས་ཟངས་དང་གསེར་གཉིས་ཀ་བོད་ཀྱི་སེར་པོ་གཉིས་བྱས། ཨ་ནི་དཀར་པོ་དེ་ཚ་ལ་དཀར་པོ་བྱས། ནག་པོ་དེ་ཁུ་ལྕགས་ཟེར་གི་འདུག་ད་འདི་ཁུ་རོ་མི་ཟེར་ན་ཡིན་གཅིག་སྐད་ཀྱི་དེ་འདྲ་ཅིག་ལབ་གི་འདུག་བ། ཨོ་དེ་ཡང་བོད་ཀྱི་ནང་ནས་འབེལ་པོ་ཞེ་པོ་རེད། དེ་རྒྱ་ནག་དཀོན་པོ་ཞེ་པོ་རེད། ད་དེ་རུ་དེ་ག་དེ་རུ་ཁ་ཚང་རི་ལི་ལྕགས་ལམ་ཅིག་ལས་བཙན་པ་ད་ཆུ་བཞུར་ནང་བཞིན་མར་འགྲོ་ཆོག་ཆོག་རེད། དེ་དཔལ་འབྱོར་ཕྱོགས་ཁེ་ཕན་ཅིག་བྱས། ད་དེ་མ་ཟད་ད་དུང་ནེ་པ་ལི་དང་རྒྱ་ནག་ནང་ཁུལ་ནས་གྲོང་ཁྱེར་ཆེན་པོ་ཁག་ལ་སྐྱེལ་འདྲེན་བྱས་ཡིན་ན། ཁོ་ཚོ་དེ་ག་རེ་ཟེར། སྔོན་མ་ཡིན་ན་མཚོ་བོད་ལྕགས་ལམ་འཛུགས་སྐྲུན་མ་བྱས་གོང་ཉི་མ་18ལྷག་འགོར་རེད་ཟེར། ད་ལྟ་མཚོ་བོད་ལྕགས་ལམ་འཛུགས་སྐྲུན་བྱེད་ཀྱི་དུས་ཚོད་བདུན་ཕྲག་གཅིག་ཙམ་འགོར་གི་ཡོད་མེད་ཅིག་རེད་ཟེར། ད་དུང་དེ་ལ་གནམ་གཤིས་འགྱུར་ལྡོག་ཅིག་ཡོད་མ་རེད། དགུན་ཁ་ཡིན་ན་དབྱར་ཁ་ཡིན་ན་ཆར་པ་བཏང་ན་གངས་བཏང་ན་རི་ལི་ཆག་ཆག་རེད། སྔ་མ་མོ་ཊ་ཡིན་ན་འགྲོ་ཐུབ་ཀྱི་མ་རེད་ག་ཟེར། འོ་དེ་འདྲ་ཁེ་ཕན་ཅིག་རེད། ད་དུང་དེ་ལས་གལ་ཆེ་བ་ཅིག་ག་རེ་ཟེར་ན། མཚོ་བོད་ལྕགས་ལམ་གྱི་རྒྱང་སྲིང་བྱས་པ་འདིས་ལྕགས་ལམ་འདི་ལྷོ་ཨེ་ཤི་ཡ་གི་རྒྱལ་ཁབ་ས་ཁུལ་དཔལ་འབྱོར་ཚོང་དོན་གྱི་འབྲེལ་མཐུད་བྱེད་བྱེད་ཀྱི་ལམ་ཐིག་གལ་ཆེན་ཞིག་ཆགས་པ་རེད། དེ་དཔལ་འབྱོར་ཐོག་ཁེ་ཕན་རེད། ད་དེ་ལས་གལ་ཆེ་བ་ཞིག་ག་རེ་ཟེར་ན། དམག་དོན་ཐོག་མཚོ་བོད་ལྕགས་ལམ་འདི་དཔལ་འབྱོར་དང་རིག་གནས་དང་ཁོར་ཡུག་ལ་སོགས་པ་དེ་ལས་རྦད་དེ་ཁེ་ཕན་ཆེ་རེད། གཙོ་བོ་དམག་དོན་རེད། བལྟས་ན་དམངས་སྤྱོད་ལྕགས་ལམ་ཅིག་རེད། ཡིན་པ་དེ་དམག་སྤྱོད་ལྕགས་ལམ་ཅིག་རེད། ངོ་མ་མཚོ་བོད་ལྕགས་ལམ་ལས་དུས་ག་དེ་ལས་རྒྱ་ནག་དབུས་སྲིད་གཞུང་མཐོ་རིམ་ནང་ལོགས་ནས་སེམས་འཆར་མི་མཐུན་པ་བྱས་ནས་ཁ་ཅིག་གིས་བཤད་ག་རེ་བཤད་དགོས་རེད་ཟེར་ན། ཟི་ལིང་ནས་ད་ངས་མགྱོགས་པོ་ཞིག་མ་བཤད་ན་ད་དུང་ཚར་གི་མ་རེད། དུས་ཚོད་དང་དོ་རེད། ཟི་ལིང་ནས་ཡར་ལ་ག་ས་ན་གོར་མོ་ནས་བོད་ལྗོངས་བར་དུ་རི་ལི་ལན་ལས་ཁ་ལས་དེ་ང་ཚོ་ཁེ་ཕན་མི་འདུག་ཟེར། འགྲོ་སོང་ཆེན་པོ་གཏོང་དགོས་འདུག་ཟེར། དཀའ་ལས་མང་པོ་རེད་ཟེར། དེ་ཟེར་དུས་ཙམ་པ་ཅང་ཙེ་མིན་གིས་ང་ཚོ་དེ་དཔལ་འབྱོར་ཁེ་ཕན་མ་རེད་ཟེར། དེ་དམག་དོན་ཁེ་ཕན་ཆེད་དུ་ལས་དགོས་ཡོད་རེད་ཟེར། ཁོ་དེ་བཤད་འདུག་བ། ད་གང་ལྟར་ག་རེ་ཡིན་ན། ང་ཚོ་བོད་ཀྱི་ས་ཁུལ་འདི་ལྕགས་ལམ་རྒྱ་མིའི་གཞུང་གི་ལྕགས་ལམ་གཅིག་ལས་ཡ་འདི་གི་ བོད་ཀྱི་ལོ་རྒྱུས་དང་རིག་གནས་ཤུགས་རྐྱེན་ཐེབས་པ་མ་ཟད་ལྷོ་ཨེ་ཤ་ཡ་གི་རྒྱལ་ཁབ་ཁག་ལ་ཤུགས་རྐྱེན་ཐེབས་འདུག་ཨོ་དེ་འདྲ་ཅིག་རེད། ད་ལྟ་བོད་ཀྱི་ནང་རི་ལི་ལྕགས་ལམ་གཅིག་ལས་ཙམ་པ་རྒྱ་ནག་གི་དམག་མི་ད་ས་ཡ་ཁ་ཤས་པས་རྒྱ་གར་དང་བོད་ཀྱི་ས་ཆ་དེ་ལ་བཞག་བཞག་ནོ་གཉིས་ཀ་གཅིག་པ་ཆགས་ཚར་རེད། དོན་དངོས་ཐོག་ནས་རྒྱ་ནག་གི་ད་དུང་དམག་མི་མར་ཞན་ཐལ་བྱས་པ། དམག་མི་ཉུང་བ་དང་མཚོན་ཆ་མང་བ་དང་། བོད་ཀྱི་ས་ཆ། དེ་ག་རེ་ཟེར་ན་བོད་ཀྱི་ནང་ལོགས་ནས་རྒྱ་མིའི་དམག་མི་གཅིག་གསོད་ཡ་ཡིན་ན་ནང་ཁོངས་ནས་རྒྱ་མིའི་དམག་མི་གསུམ་གསོད་ཐུབ་ཀྱི་རེད། འགྲོ་སོང་དེ་འདྲ་ཅིག་བྱས་ཡོད་བོད་ཀྱི་ནང་ནས། དེ་ཡིན་ཙམ་པ་དམག་མི་ཉུང་བ་དང་མཚོན་ཆ་མང་བ་དང་རི་ལི་ལྕགས་ལམ་གྱི། ད་ལྟ་ལྕགས་ལམ་གྱི་དམག་དོན་གྱི་བཀས་བཀོད་བེད་སྟོན་དང་རྗེས་ཕྱོགས་གཞན་དག་གི་མཁོ་སྤྲོད་ཀྱི་ནུས་པ་དེ་རྦད་དེ་ཆེ་རུ་སོང་། ད་དཔེར་ན་ད་འདི་ནང་ནས་ཊེང་ཀི་འདྲ་མོ་དང་། དེ་ནས་ད་འདི་རོ་བེར་མེ་སི་འདི་ཡར་འགྲོ་ཡ་དང་འདི་ཚོང་པ་ཅན་དེ་དམག་མི་གི་དང་ཅ་ལག་ཡར་འགྲོ་ཡ་དང་ལས་སླ་བོ། ལམ་སང་ལམ་སང་ཀྲི་ཝེ་ཤུན་གཅིག་གཉིས་གཏོང་དགོས་པ་ཡིན་ན་ཟླ་བ་གཅིག་ནང་ཁ་ཚང་རེད་གི། འབུམ་གཅིག་ཕྱེད་ཀ་གཅིག་དམག་དང་མོ་ཟིག་བོད་ལ་གཏོང་དགོས་ན་ཟླ་བ་གཅིག་ནང་ནས་དེང་སང་ལམ་སང་ཡར་བཏང་བཏང་རེད། དེ་དམག་དོན་གཅིག་ད་དུང་དེ་ལས་གལ་ཆེ་བ་གཅིག་དམག་དོན་ཐོག་དེ་ག་རེ་རེད་ཟེར་ན། རྒྱ་ནག་གི་ག་རེ་རེད་ཟེར་ན། ང་ཚོ་པ་ཀི་སི་ཐན་དེ་ལྷོ་ཨེ་ཤི་ཡ་གི་སྐམ་ས་ཕལ་བ་ད་ག་རེ་ཟེར་བ་རེད། དེ་South Asia གི་subcontinent ཟེར་རེད། པ་ཀི་སི་ཐན་དེ་འདྲ་ཅིག་ཆགས། དེ་ཁོ་གང་ཆགས་འདུག་ཟེར་ན་པ་ཀི་སི་ཐན་དེ་Persian Gulf དེ་ཟུར་སྒོ་ལྟ་བུ་ཅིག་ཆགས་ཟེར། དེ་སྒང་ལ་པ་ཀི་སི་ཐན་དང་བོད་འདི་ཤིན་ཅང་གཉིས་ཀ་ཁྱིམ་མཚེས་ཡིན་དུས་ཙམ་པ་རྒྱ་ནག་གི་ས་གི་ནུས་པ་དེ་བཀོལ་སྤྱོད་བཏང་སོང་། པ་ཀི་སི་ཐན་གི་ཤིན་ཅང་གི་ཁ་ཤི་ག་ནས་རི་ལི་ལམ་ཁ་ལས་ལས་མར་པ་ཀི་སི་ཐན་ག་དར་གྲུ་ཁ་བེད་དུ་ལས་གོ་ལས་ཡ། འདི་ན་ནིང་2013ནས་ལས་འདི་ག་དར་གི་དབང་ཆ་འཛིན་ཡ་དེ་རྒྱ་ནག་རྩིས་སྤྲད་ཚར་རེད། རྒྱ་ནག་ཀོམ་པ་ནི་གཅིག་རྒྱ་གར་དང་ཨ་མེ་རི་ཀ་གཉིས་ཀྱིས་ཨ་མེ་རི་ཀ་གི་ངོ་རྒོལ་ཞེ་པོ་ཅིག་བར་སྐད་དེ་དེ་རྒྱ་གར་གི་ལ་དེ་འདྲའི་ལངས་འགྲིག་གི་མ་རེད། ན་དེ་རྒྱ་གར་ཟི་པ་ཀི་སི་ཐན་རྒྱ་ནག་གཉིས་ཀྱི་དོན་དག་རེད། ཞེ་དྲག་ཇུས་གཏོགས་ཆེན་པོ་ཅིག་ཐུག་གི་མ་རེད། འོ་ད་དེ་ཟ་བ་ད་འདི་ནི་ཁ་ཤི་ག་ཟེར་འདི་ལ་གནའ་སྔ་མོ་ནས་ཡར་ད་ལོ་ད་ཕྱི་ཟླ་11གི་ཟླ་མཇུག་འདི་ན་རི་ལི་ལམ་ཁ་ལས་འགོ་ཚན་ཚར་རེད། ད་དེ་ཡིན་ཙམ་པ་ད་འདི་དམག་དོན་ཐོག་ད་གལ་ཆེ་ཤོས་དེ་ག་རེ་ཟེར་ན་ཁོ་ཚོས་གང་ལྟ་བུ་ཟེར་ན་strategic vision ཟེར་ན་མོ་དེ་གཙོ་བོ་འདི་རེད། དཔེར་ན་རྒྱ་ནག་གི་རྡོ་སྣུམ་གྱི་བརྒྱ་ཆ་གི་80དེ་ཚང་མ་ཞིག་འདི་གི་ད་གི་དེ་ཨ་མེ་རི་ཀ་བྱང་ཨ་མེ་རི་ཀ་གི་ས་ཧ་ར་གི་འདི་གི་རྡོ་སྣུམ་དང་ཨ་ནི་Persian Gulf དེ་ནི་འདི་གི་རྡོ་སྣུམ་དེ་ཁ་ཚང་འདི་ནས་སྤྲོད་ལེན་འདི་ནས་མར་དོ་སོང་དེ་Strait of Malacca འདི་བརྒྱུད་ལས་དོ་སོང་ཡ་རང་འདི་ན་འདུག་འདི་ཡིན་ཙམ་པ་དཔེ་ཉེན་ཁ་ཆེ་སུ་ཉེན་ཁ་མང་པོ་ཞེ་པོ་རེད། ལམ་ཐག་རིང་པོ་ཞེ་པོ་རེད། རྒྱ་ནག་ལ། ཨ་མེ་རི་ཀ་གི་འདི་སིང་ག་ཕོར་གི་འདི་ནང་ལ་འདི་ལོགས་ནས་ནང་གི་དམག་མི་གི་གནས་གཞི་ཆེན་པོ་ཞེ་པོ་ཅིག་བཙུགས་དང་རྒྱ་ནག་ཉེན་རྟོག་ག་དེ་བྱུང་འདུག་ག་དེ་ཡིན་ན། དེ་ཡིན་ཙམ་པ་རྒྱ་ནག་གི་དེ་ཞིག་ལས་ད་སོང་། ད་ལྟ་འདི་ནས་གནའ་སྔ་མོ་འདི་ནས་ལས་ཡར་སོང་འདི་བེད་དུ་ཁུ་ལས་ད་ལྟ་ཕྱི་ཟླ་11ནང་འགོ་བརྩམས་པ་རེད། ཕྱི་ཟླ་11ནས་ལས་མ་གོ་འདི་གན་ཅི་ལས་ཨ་ནི་པ་ཀི་སི་ཐན་འདི་མ་གན་ཅི་ན་ད་མ་འོངས་འདི་གི་རྡོ་སྣུམ་འདི་ཚང་མ་འདི་ནས་ཡར་འགྲོ་ན་ད་ཅི་ད་དཔེ་ཉུང་ཉུང་། པ་ཀི་སི་ཐན་རྒྱལ་ཁབ་གཅིག་པུ་མ་གཏོགས་བརྗོད་དགོས་མ་རེད། ལམ་སང་ཞིག་རྒྱ་ནག་དང་ནང་ཁོངས་བོད་དང་ཤིན་ཅང་ནང་ཐོན་ཚར། འོ་ད་འདི་འདྲ་ཞིག་གི་ཆེད་དུ་ད་བོད་རྒྱ་བོད་ཀྱི་ནང་ལོགས་ཀྱི་ལྕགས་ལམ་འཛུགས་སྐྲུན་དེ་ཧ་ཅང་གལ་ཆེན་པོ། རྒྱ་ནག་གི་དཔལ་འབྱོར་ཁེ་ཕན་དམག་དོན་ཁེ་ཕན་ད་རྦད་དེ་དཔག་ཏུ་མེད་པ་ཅིག་རེད། དེ་འདྲ་ཅིག་ད་དཔལ་འབྱོར་དང་དམག་དོན་ཁེ་ཕན་ག་རེ་བྱས་ནས་བོད་ནང་རི་ལམ་འཛུགས་སྐྲུན་རི་ལི་ལྕགས་ལམ་འཛུགས་སྐྲུན་བྱས་པ་ཟེར་ན་དོན་དག་འདིའི་ཆེད་དུ་འཛུགས་སྐྲུན་བྱས་པ་རེད། འོ་ན་དུ་སོང་སོང་ན་རི་ལི་འདི་ལམ་ཁ་དེ་ཤིན་ཅང་ལ་མ་གཏོགས་འབྲེལ་བ་མེད་གི། བོད་ལ་འབྲེལ་བ་མེད་གི་ལབ་པ་ཡིན་ན་བོད་ལ་འབྲེལ་བ་ཡོད་རེད། འདི་གནའ་སྔ་མོ་སོང་ན་བོད་ཀྱི་ས་ཆ་རེད། ཤིན་ཅང་ནས་མར། འོ་དེ་རྒྱུ་མཚན་དེ་རེད། ད་དེ་ནས་ད་ལྟ་གི་གནས་སྐབས་འདི་ལ་ག་རེ་ཟེར་ན་ད་པ་ཀི་སི་ཐན་ལྟ་བུ་ཡིན་ན་རྒྱ་གར་གི་རྒྱ་མིའི་དཔེ་ཞེ་པོ་གྲོགས་པོ་ཆེ། པ་ཀི་སི་ཐན་དང་རྒྱ་གར་གཉིས་ཀ་ག་རེ་ཟེར་བ་རེད། Strategic partner ཆགས་གོ་ནོ་དེ་གཙོ་བོ་འདི་དང་དུ་རྒྱ་མི་གི་གོང་གི་གནད་དོན་འདིའི་ཐོག་ནས་ད་ཆགས་པ་རེད། ཕྱི་འབྲེལ་ཡག་པོ་ཆགས་གོ་ནོ་དེ་གི་རྩ་བའི་རྩ་དོན་ལ་འདི་རེད། ད་ད་ལྟའི་གནས་སྐབས་ལ་པ་ཀི་སི་ཐན་གྱིས་ད་ག་རེ་བྱས་ཡོད་ན་ཟེར་ནས་ཕལ་ཆེར་འདི་བློས་བཏང་ཚར་རེད། ཀ་ཏར་གི་གྲུ་ཁ་དེ། ད་རྒྱ་གར་ལྟ་བུ་ན་སེམས་ཁྲལ་བྱས་པ་རེད། ནེ་པ་ལི་དགའ་བསུ་ཞུ་བ་རེད། ཁོ་ཚོ་ལན་ལས་ཤོག་ཟེར། ཇག་ལན་ལས་ཤོག་ཟེར། གཉིས་པ་ཨ་ལེ་གི་སྲིད་འཛིན་ཟུར་པ་དེ་ད་སོང་ངོ་ད་ད་བ་ལྗོངས་ང་ཚོང་རྒྱག་སོང་ཁོ་ཚོས་བཤད་ན་ཁོ་ཚོ་ཞུ་ཟེར། ཁོ་ཚོས་དགའ་བསུ་ཞུ་གི་ཡོད་ཟེར། ཁོ་ཚོ་ལན་ག་ལས་ཟེར། དེ་མི་འདྲ་བ་དེ་འདྲ་རེད། ད་གཅིག་ག་རེ། དེ་ནས་དོན་ཚན་གཉིས་པ་དེ་བཞི་པ་དེ་ག་རེ་ཞུ་བ་ཡིན་ཟེར་ན། བོད་ནང་ལྕགས་ལམ་འཛུགས་སྐྲུན་བྱས་པ་འདི་ལ་བོད་པ་རང་ལ་ཕན་ནོ་གི་སྐོར་ཅིག་ཞུ་བ་ཡིན། ནི་བོད་པ་ལ་ཕན་པའི་ཆ་དེ་ག་རེ་རེད་ཟེར་ན། ངོ་མ་ཡིན་ན་མཚོ་བོད་ལྕགས་ལམ་འཛུགས་སྐྲུན་མ་བྱས་གོང་སྔོན་ལ་ལྷ་ས་གྲོང་ཁྱེར་གྱི་རྡོ་སོལ་གྱི་རིན་གོང་ཊམ་གཅིག་རྒྱ་མ་2000་རེད་བ། ཊམ་གཅིག་རྒྱ་མ་2000་དེ་ལ་རྒྱ་སྒོར་650་རེད་ཟེར། དེ་ཟི་ལིང་གྲོང་ཁྱེར་གྱི་རྡོ་སོལ་གྱི་གོང་ཚད་ཀྱི་ལྡབ་གསུམ་མང་བ་རེད། ད་འདི་ནས་བོད་ནང་ནས་ཡོང་ནོ་ཞིག་རེད། རྒྱ་གར་ནས་ལག་ཆགས་ནོ་ཞིག་མ་རེད། བོད་ཀྱི་ནང་ནས་ང་ཚོ་འབུད་ཤིང་དང་རྡོ་སོལ་འདི་དཔེ་རྩ་ཆེན་པོ་རེད། དེ་མེད་ན་ལག་ཞིག་མ་རེད། དྲང་མོ་རེད་བ། ན་ཞིག་དེ་འགྲོ་སོང་ཆེན་པོ་ཞིག་རེད། ཡིན་ན་མིན་ན་ཡིན་གཅིག་མིན་གཅིག་དགོས་ཀྱི་རེད། ཨོ་དེ་གི་ད་འགྲོ་སོང་ཆེན་པོ་དེ་འདྲ་རེད། ད་མཚོ་བོད་ལྕགས་ལམ་ལས་དུས་ཙམ་ལས་ཚར་དུས་ཙམ་པ་ལྷ་ས་ནང་ལོགས་ནས་རྡོ་སོལ་ཊམ་གཅིག་ལ་དེ་ནས་རྒྱ་སྒོར་155་ཆགས་ཚར་མ་རེད། དེ་དང་མཐུན་པ་ཚ་འདན་ས་ཁུལ་གྱི་རང་བྱུང་སོལ་རླངས་དེ་ཡང་ལྕགས་ལམ་བརྒྱུད་ལས་ལྷ་ས་གྲོང་ཁྱེར་ཞིག་ལས་དུས་ཙམ་པ་ལྷ་ས་གྲོང་ཁྱེར་གྱི་རང་བྱུང་སོལ་རླངས་ཀྱི་གོང་ཚད་དེ་ཀོང་ཏུང་ཧྥུ་ཧྲན་གྱི་རང་བྱུང་སོལ་རླངས་ཀྱི་གོང་ཚད་ལས་དམའ་རེད། དེ་གི་ག་རེ་ཁེ་ཕན་ཡོང་དགོས་ཟེར་ན། ད་ལྷ་ས་དང་དེ་ཁོར་ཡུག་གི་མི་དེ་ཚོས་ཤིང་གཅོད་ཡ་དང་ཨ་ནི་ཁོར་ཡུག་གཏོར་བརླག་བྱས་ཏེ་རྦད་དེ་ཉུང་རུ་སོང་། དེ་དོན་དངོས་ཁེ་ཕན་ཅིག་རེད། ང་ཚོས་ཁེ་ཕན་ག་རེ་ཡོད་ན་དེ་བཤད་དགོས་རེད་བ། ང་ཚོ་སྙན་ཞུ་གཅིག་བྱས་ནས་ཡིན་ན་དེ་ཁེ་ཕན་གཅིག་བྱས། ཁེ་ཕན་གཉིས་པ་དེ་ག་རེ་ཟེར་ན། ད་དུང་ལྕགས་ལམ་འཛུགས་སྐྲུན་བྱས་པ་དང་བོད་ལ་ཡུལ་སྐོར་སྤྲོ་འཆམ་ཇེ་མང་དུ་འགྲོ་བ་རེད། དེ་ནང་བཞིན་བོད་པ་གི་ཡོང་འབབ་ཡང་མང་རུ་ཡོང་གི་རེད། དེ་ནང་བཞིན་བོད་པ་གི་ཚོང་ལས་ཀྱི་གོ་སྐབས་མང་ཡོང་གི་རེད། ལས་ཞུགས་ཀྱི་གོ་སྐབས་མང་ཡོང་གི་རེད། དེ་རེད། ད་དེ་བཞིན་བོད་འདི་ང་ཚོ་ལྷ་ས་འདི་བོད་ཀྱི་རིག་གནས་དཔལ་འབྱོར་ཆབ་སྲིད་ཀྱི་འགའ་གི་ལྟེ་གནས་ཅིག་ཡིན་དུས་ཙམ་པ། ལྷག་པར་དུ་ད་དུང་ཆོས་ལུགས་ཀྱི་གནས་མཆོག་ཅིག་ཡིན་དུས་ཙམ་པ་མདོ་སྨད་ས་ཆ་དང་ཁམས་ཀྱི་ས་ཆ་གི་གནས་མཇལ་དུ་ལྷ་ས་འགྲོ་བ་ལ་ལས་སླ་བོ་རེད། ང་ཚོ་པཱ་ལགས་རང་འདི་ལོ་གཅིག་དགོས་རེད་ལ། དབུས་གཙང་གནས་མཇལ་བྱས་ན་ད་ལྟ་བདུན་ཕྲག་གཅིག་ནང་འགྲིག་ཚར་རེད། དེ་ཡང་ཁེ་ཕན་གཅིག་རེད། ད་གནོད་པའི་ཆ་ཞིག་ཡིན་ན། ཕན་པ་ལས་གནོད་པ་མང་ཡོད་རེད། དང་པོ་ག་རེ་ཟེར་ན། བོད་ལ་ལྕགས་ལམ་འཛུགས་སྐྲུན་བྱེད་དུས་ཙམ་པ་རྒྱ་མིས་དཔེ་རྦ་རླབས་འཕྱུར་བ་ནང་བཞིན་བོད་ལ་ཡོང་ཆོག་ཆོག་རེད། གཉིས་པ་ག་རེ། བོད་ཀྱི་སྐད་ཡིག་རིག་གཞུང་ཆོས་ལུགས་ཡུལ་སྲོལ་གོམས་གཤིས་སྤྱི་ཚོགས་ཀྱི་སྒྲོམ་གཞི་གང་ལ་འགྱུར་བ་ཐེབས་འགྲོ། ལམ་སང་རྒྱ་མི་མང་པོ་ཡོང་། མི་རིགས་གཞན་མང་མང་ཡོང་། གསུམ་པ་གི་ག་རེ་ཟེར་ན། བོད་མི་རིགས་དེ་ཚོང་སྒྱུར་བྱེད་ར། ཨ་སི་མི་ལེ་ཤན། མགྱོགས་སུ་ལ་ཨ་སི་མི་ལེ་ཤན་བྱེད་དང་། གསུམ་པ། བཞི་བ་ག་རེ་ཟེར་ན། བོད་ནང་རྩ་ཆེ་བའི་གཏེར་རྫས་ཀྱི་རིགས་ཡང་ཆུ་བཞུར་ནང་བཞིན་མར་ལོག་འགྲོ། རྒྱ་ནག་ལྔ་བ་ག་རེ་ཟེར་ན། བོད་ནང་མི་འབོར་མང་རུ་མང་རུ་འགྲོ་བ་རེད་བ། དེ་ནང་བཞིན་འཛུགས་སྐྲུན་མང་རུ་མང་རུ་སོང་། དེ་ནས་མི་གི་བྱེད་སྒོ་མང་རུ་མང་རུ་སོང་ན་བོད་ཀྱི་ཁོར་ཡུག་ཉམས་ཞན་གཏོར་སྐྱོན་གྱི་ཁོར་ཡུག་དེ་ལ་གནོད་སྐྱོན་དཔེ་ཆེན་པོ་ཐེབས་ཡོད་ད། དྲུག་པ་ག་རེ་ཟེར་ན། དབུལ་ཕྱུག་གི་ཁྱད་པར་དཔེ་ཧེ་བག་དེ་ཆེ་རུ་འགྲོ་གི་བོད་ཀྱི་ནང་ནས་ལྕགས་ལམ་གི། བདུན་པ་ག་རེ་ཟེར་ན། སྲིད་འབྱོར་རིག་གསུམ་དཔལ་འབྱོར་རིག་གནས་གསུམ་ཆ་ཐོག་ནས་བོད་པ་ནི་ག་རེ་ཆགས་ཟེར་ན། ད་ག་རེ་ཟེར། ཐ་ལ་བབ་པ། མེ་གི་ནེ་ལེ་ཟེ་ཤན། རི་ལི་གཅིག་ཅིག་ཙམ་པ་རི་ཚུ་རྒྱ་ནག་གི་ལྟོ་ཆས་སོང་བོད་པ་ཐ་ཆགས་ཚར་རེད། བརྒྱད་པ་དེ་ག་རེ་ཟེར་ན། སྔོན་པ་བོད་འདི་ཆོས་ལུགས་ཀྱི་ཞིང་ཁམས་ཅིག་རེད། ད་ལྟ་དམག་དོན་གྱི་གནས་གཞི་ཅིག་ཆགས་ཚར་རེད། ད་དགུ་པ་ག་རེ་ཟེར་ན། རྒྱ་གར་གཙོ་བྱས་ཁྱིམ་མཚེས་རྒྱལ་ཁབ་གང་ག་བོད་ནང་ལྕགས་ལམ་འཛུགས་སྐྲུན་བྱེད་ཙམ་པ་འཇིགས་སྣང་ཆེ་རུ་ཆེ་རུ་འགྲོ། ཁྱིམ་མཚེས་རྒྱལ་ཁབ་ཚང་མ། ད་དེ་དང་དེ་ལ་སོགས་པ་དཔེ་མང་པོ་རེད། གནོད་པའི་ཆ། ད་དེ་འོག་ནས་བོད་ནང་ད་དུང་ལྐོག་ཇུས་ཀྱི་ལྕགས་ལམ་གཅིག་འཛུགས་སྐྲུན་བྱས་ཡོད། ད་ས་ཁྲ་གང་གི་ཐོག་ནས་ཞིག་མ་རེད། མི་སུས་ཅིག་ཞིག་སུས་ཅིག་ཞིག་མ་རེད་ཟེར་ན། ད་མ་རེད། དེ་ལ་ས་ཁྲ་གང་གི་ཐོག་ནས་བཙལ་ན་ཡོད་མ་རེད། ཡིན་ན་ད་ལྟ་ངས་དེ་རིང་འདི་ནས་དེ་ཞུ་ཡ་མེད། དེ་ག་ཟེར་ན་ཐད་ཀར་གི་ཞིབ་འཇུག་ཟེར་ལ་འབྲེལ་ཡོད་མི་སྣ་གཅིག་མ་གཏོགས་དྲང་བསྒྲགས་བྱས་དང་དེ་ཆུང་ནས་ཕལ་ཆེར་ཞུ་མི་དགོས་པ་རེད། དེ་གཅིག་ནས་དེ། གཉིས་ནས་དུས་ཚོད་གི་ཡོང་གི་མི་འདུག་ཡིན་ཙམ་པ་དེ་མི་བཤད་ཅིང་། འཆར་གཞི་དེ་བལྟས་སོང་ན་ང་ཚོས་ཚོད་དཔག་བྱས་ན་ཕལ་ཆེར་གོམ་པ་གསུམ་ཅིག་ལས་འཛུགས་སྐྲུན་བྱས་པ་རེད། གོམ་པ་དང་པོ་དེ་ག་རེ་ཟེར་ན། ལོ་10གི་ནང་ནས་གོམ་པ་དང་པོ་དེ་ལོ་10གི་ནང་འཆར་གཞི་རེད། ན་གོར་མོ་ནས་ཤིན་ཅང་ཁ་ཤི་ཀ་ད་ངས་ཞུ་བ་ནང་བཞིན་དེ་བྱས། ལྷ་ས་ནས་ཉིང་ཁྲི་བར། གཞིས་ཀ་རྩེ་ནས་གཉའ་ནང་བར། གཞིས་ཀ་རྩེ་ནས་གི་ཡ་དོང་བར་གི་འདི་ལོ་10གི་ནང་རེད། ད་ལྟ་གི་འདི་རུ། འོ་འདི་དེ་སོང་ན་འདི་འདྲ་རེད། ད་དཔེར་ན་འདི་ལྟ་བུ་ན་འདི། དེ་ཡི་ད་ཉིང་ཁྲི་དང་ལྷ་ས་ནས་ཉིང་ཁྲི་དང་དེ་ནས་ཡག་དང་གཞིས་ཀ་རྩེ་དོ་སི་ལེ་ན་ཕ་འདི་ཤི་དེ་སོང་ན་ན་སྒོར་མོ་གཅིག་ཟ་ནས་འདུག་དེ་ལོ་ཆུང་ན་ངུ་རྒྱ་ནག་གི་ཆེ་ཤི་རེད། དོ་སི་ཡ་དེ་ཁོ་ལོ་ཡ་ནི་མ་ཕོར་འདུག་ཡ་ཡོང་ང་། ཨ་ནི་གོམ་པ་གཉིས་པ་དེ་གང་འདྲ་ཞིག་འགྲོ་གི་རེད་ཟེར་ན། རྒྱལ་མཚམས་བརྒལ་བའི་ལྕགས་ལམ། ད་དཔེར་ན། ཤིན་ཅང་ཁ་ཤི་ཀ་ནས་པ་ཀི་སི་ཐན་ཀ་ཏར་བར་དུ་སླེབས་ཡ་དེ། དེ་ནང་བཞིན་ཡ་དང་། འདི་ག་གྲོ་མོ་ནས་མ་ཁོ་རེ། རྒྱ་གར་གི་ཀ་ལི་ཀ་ཏ། དེ་ནས་ད་གི་འདི་གཉའ་ནང་ནས་མ་ཁོ་རེ་ཀ་ཏ་མན་ཌུ། དེ་ནས་མ་ཁོ་རེ་ད། དེ་རེད། ད་མང་པོ་རེད། འབར་མ་ནས་ཀྲུང་གོ་བར། ཀྲུང་གོ་དང་འབར་མ་བར་གྱི་ལྕགས་ལམ། ཨ་ནི་ལའོ་སི་ནས་ཀྲུང་གོ་བར་དུ་ལྕགས་ལམ། ཝེ་ཐི་ནམ་ནས་ཀྲུང་གོ་བར་དུ་གི་ལྕགས་ལམ། ཨ་ནི་ད་ཀྲུང་གོ་དང་ཧིན་རྡུ་གཉིས་ཀྱི་ལྕགས་ལམ། ཀྲུང་གོ་དང་ཉི་པ་ལི་གི་ལྕགས་ལམ། ཀྲུང་གོ་དང་པ་ཀི་སི་ཐན་གྱི་ལྕགས་ལམ། འདི་གོམ་པ་གཉིས་པ་རྒྱ་ནག་ཏོ་སི་ལེ་ཡག་ཆེ་རེད། ད་གོམ་པ་གསུམ་པ་དེ་ག་རེ་ཟེར་ན་ད་ཨེ་ཤི་ཡ་འཕྲེད་བཅད་ཀྱི་ལྕགས་ལམ་དྲ་བ། ག་རེ་ཟེར་བ་རེད། Trans-Asia Railway Network ཟེར་འདུག་བ། ཨོ་དེ་འདྲ་ཅིག་ལས་ཡ་རེད་ཁོ་ཚོས། ད་འདི་ལྕགས་ལམ་གྱི་རིང་ཚད་ལ་ག་རེ་ཡོད་ཟེར་ན་ཀི་ལོ་མི་ཊར་18000་འདི་འདྲ་ཅིག་བཞི་ཞིག་ལས་བ་ད་ཨེ་ཤི་ཡ་ནང་ལོགས་ནས། ད་ང་ཚོས་འདི་མཐའ་གཅིག་ཏུ་གང་འདྲ་ཅིག་ག་དུས་སླེབས་རེད། ག་དུས་སླེབས་རེད་ཟེར་མཐའ་གཅིག་ཏུ་ང་ཚོས་ཞུ་ཐུབ་ཀྱི་མ་རེད། ཡིན་ན་གོམ་པ་དང་པོ་དང་གཉིས་པ་གཉིས་ཀ་ཕལ་ཆེར་གཏན་འཁེལ་འདྲ་བོ་རེད། ད་རྒྱ་གར་ཡིན་ན་རྒྱལ་ཁབ་ཆེན་པོ་རེད། རྒྱ་ནག་དང་གཉིས་ཀའི་གང་འདྲ་གང་འདྲ་ཆགས་ཡོད་མེད་ཤེས་མེད་ཟེར་ན་མ་གཏོགས་པ་ཀི་སི་ཐན་དང་ཉི་པ་ལི་གཉིས་ཀ་ཡིན་པ། ཝེ་ཐི་ནམ་དང་དེ་ཐ་གང་འབར་མ་དང་ལའོ་སི་ཡང་གཅིག་པ་རེད། ལན་སོ་རེད། དེ་ལས་ཡ་ལ་དཀའ་ངལ་ཡོད་མ་རེད། དེ་ད་གོམ་པ་དང་པོ་གཉིས་པ་གཉིས་ཀ་ཏག་ཏག་རང་བོ་རེད། གསུམ་པ་ང་མཐའ་གཅིག་ཏུ་བྱེད་ཐུབ་ཀྱི་མ་རེད། ད་དེ་ནས་མཇུག་སྡོམ་འདྲ་བོ་ཞིག་བྱས་པ་ཡིན་ན་ག་རེ་ཟེར་ན། ད་ང་ཚོས་འདི་ནས་རྒྱ་ནག་གི་དམར་ཤོག་སྲིད་གཞུང་དེ་མུ་མཐུད་དུ་ག་དུས་གནས་ཐུབ་དང་མི་ཐུབ་ཀྱི་དེ་ཁ་ཚོན་གཅོད་ཐུབ་ཀྱི་མ་རེད། ཡིན་ནའང་ཁ་ཚོན་གཅོད་ཐུབ་པ་དེ་ག་རེ་ཟེར་ན། རྒྱ་ནག་དམར་ཤོག་སྲིད་གཞུང་དེ་མུ་མཐུད་དུ་གནས་པ་ཡིན་ན། བོད་ནང་ནས་ལྕགས་ལམ་འཛུགས་སྐྲུན་བྱེད་ཡ་དང་། དེ་ནས་ཁྱིམ་མཚེས་རྒྱལ་ཁབ་ལ་རྒྱལ་མཚམས་བརྒལ་བའི་ལྕགས་ལམ་ལས་ཡ་དེ་ཧ་ལམ་དུས་ཚོད་ཀྱི་སྔ་ཕྱི་ཙམ་མ་གཏོགས་ཏག་ཏག་ལས་ཡོད་རེད། ལས་ཡ་དེ། དེའི་རྒྱུ་མཚན་ག་རེ་ཟེར་ན། ཞི་ཅིན་ཕིང་གིས་བཏོན་པའི་ཀྲུང་གོའི་རྨི་ལམ་ཟེར་གོ་ནོ་དེ་ག་རེ་ཟེར་ན། དེ་ནང་དོན་གཙོ་བོ་དེ་རྒྱལ་ཁབ་ཕྱུག་པོ་ཆགས་དང་དམག་མི་སྟོབས་ཆེན་ཆགས་རེད། དེ་ཡིན་དུས་ཙམ་པ་དམག་མི་སྟོབས་ཆེན་ཆགས་པ་ན་དེ་ཞི་ཅིན་ཕིང་དང་ཀྲུང་གོ་གི་སྲིད་གཞུང་གཙོ་བྱས་ཀྲུང་གོ་གི་དམིགས་ཡུལ་གཅིག་རེད། དམིགས་ཡུལ་དེ་ལ་འོ་ན་ཚད་གཞི་གཅིག་ཡོད་རེད་པས་ཟེར་ན། ང་རང་གི་བསམ་ཚུལ་ལྟ་བས་ན། མ་འོངས་པ་རྒྱ་ནག་གི་སྲིད་གཞུང་གིས་ཨ་མེ་རི་ཀ་གི་ཚད་བྱེད་ཐུབ་པ་དེ་ཀྲུང་གོ་རྨི་ལམ་གྱི་ཚད་གཞི་རེད། དེ་ཟེར་ཆོག་གི་རེད། དེ་ཡིན་ཙམ་པ་ད་གང་ལྟར་ཀྱང་ཀྲུང་གོ་སྲིད་གཞུང་གི་སོ་སོ་གི་རང་ཉིད་ཀྱི་རྨི་ལམ་དེ་མངོན་སུམ་དུ་འགྱུར་བ་ལ། དང་པོ་ཨེ་ཤི་ཡ་ས་ཁུལ་གྱི་རྒྱལ་ཁབ་དག་ལ་གི་དཔལ་འབྱོར་ལ་བརྟེན་ནས་དམག་དོན་དང་ཆབ་སྲིད་ཀྱི་དམིགས་ཡུལ་དེ་སྒྲུབ་འགོ་བརྩམས་རྒྱུ་ཡིན་པ་རེད། དེ་ནས་ལྷོ་ཨེ་ཤི་ཡ་རྒྱལ་ཁབ་དག་ལ་ཁ་ལོ་བསྒྱུར་བ་ལ་རྨང་གཞི་དེ་ཡང་བོད་ནས་འདིང་གི་ཡོད་རེད། ད་ལྟ་ནུབ་ཕྱོགས་ཀྱི་ཆབ་སྲིད་པ་དག་གིས་ཀྲུང་གོ་བའི་ཕྱི་ལོགས་ཟེར་ལས། ཀྲུང་གོའི་འཇིགས་སྣང་མེད་པ་ཟེར་ལས། China ག་རེ་ཟེར། Threat Story ཟེར་ལས། དེ་ག་འདྲ་ཞིག་ཡོང་དགོས་ཟེར་ན། དེ་ནང་གི་ནང་གསེས་གཅིག་ག་རེ་ཟེར་ན། རྒྱ་ནག་གིས་བོད་ལ་ལྕགས་ལམ་ལས་ཡ་དང་རྒྱང་སྲིང་བྱེད་ཡ། དེ་ནས་ཐོན་ཡོང་དགོས་རེད། ད་འཇིགས་སྣང་མེད་པ་དེ། དེ་ཕྱིར་རེད། དེ་ད་གང་ལྟར་ཀྱང་བོད་ནང་ལོགས་ནས་མདོར་བསྡུས་ཏེ་བཤད་ན། ཀྲུང་གོ་སྲིད་གཞུང་གི་དཔལ་འབྱོར་དང་དམག་དོན་གྱི་ཆེད་བོད་དུ་ལྕགས་ལམ་འཛུགས་སྐྲུན་བྱས་པ་དེ་ཀྲུང་གོའི་རྨི་ལམ་མངོན་སུམ་དུ་འགྱུར་བ་ལ་ཐོག་མར་བོད་ཀྱི་ས་ཁུལ་ནས་ཀྱི་རྨང་གཞི་བཏིང་ནས། དེ་ནས་ལྷོ་ཨེ་ཤི་ཡ་ས་ཁུལ་ནས་འགོ་བརྩམ་གྱི་ཡོད་པ་དེ་ཁོ་ཚོས་མ་བཤད་ན་གསལ་བོ་ཅིག་ཆགས་ཀྱི་ཡོད་རེད། ཨ་ཡ། ཐུགས་རྗེ་ཆེ།